ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། དེ་ལྟར་སངས་རྒྱས་བཅོམ་ལྡན་འདས་དེ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་བོ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སོ། དེ་བཞིན་གཤེགས་པ་དེ་ནི་བསོད་ནམས་དག་གི་རྒྱུ་མཐུན་དགེ་བའི་རྩ་བ་རྣམས་ཆུད་མི་ཟ་བ་བཟོད་པས་རབ་ཏུ་བརྒྱན་པ་བསོད་ནམས་ཀྱི་གཏེར་རྣམས་ཀྱི་གཞི་དཔལ་ཟས་བཟང་རྣམས་ཀྱི་སྒྲིབ་པ་ཚལ་རྣམས་ཀྱི་མེ་ཏོག་རྒྱས་པ་སོ་ཡོ་རིམ་པར་ཐོན་པ་མཐོང་ན་མི་མཐུན་པ་མེད། དད་པས་མོས་པ་རྣམས་ལ་མངོན་པར་དགའ་བ་ཤེས་རབ་ཟིལ་གྱིས་མི་ནོན་བརྫི་བ་མེད། སེམས་ཅན་ཐམས་ཅད་ཀྱི་སྟོན་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ་འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ་མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་དེད་དཔོན་ཡེ་ཤེས་དཔག་ཏུ་མེད་པ་སྤོབས་པ་བསམ་གྱིས་མི་ཁྱབ་གསུང་རྣམ་པར་དག་པ་དབྱངས་སྙན་པ་སྐུ་ཚེ་ཟླ་བའི་ཆོག་མི་ཤེས་པ་སྐུ་མཚུངས་པ་མེད་པ་འདོད་པ་དག་མ་གོས་པ་གཟུགས་དག་གིས་ཉེ་བར་མ་གོས་པ་གཟུགས་མེད་པ་མཐའ་དང་མ་འདྲེས་པ་སྡུག་བསྔལ་ལས་རྣམ་པར་གྲོལ་བ་ཕུང་པོ་དག་རབ་ཏུ་རྣམ་པར་གྲོལ་བ་ཁམས་རྣམས་དང་མི་ལྡན་པ་སྐྱེ་མཆེད་རྣམས་དམ་པ་མདུད་པ་རྣམས་ཤིན་ཏུ་བཅིངས། མཐའ་ལས་རྣམ་པར་གྲོལ་བ་སྲིད་པ་ལས་གྲོལ་བ་ཆོས་ལས་དགའ་བ་ཡེ་ཤེས་ཡོངས་སུ་རྫོགས་པ་འདས་པ་དང་མ་བྱོན་པ་དང་ད་ལྟར་སོང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཡེ་ཤེས་ལ་གནས་པ་མྱ་ངན་ལས་འདས་པ་ལ་མི་གནས་པ་ཡང་དག་པ་ངེས་འབྱིན་མཐའ་ལ་གནས་པ་སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ་སྟེ། འདི་དག་ནི་སངས་རྒྱས་བཅོམ་ལྡན་འདས་རྣམས་སྐུ་ཆེ་བའི་ཡོན་ཏན་ཡང་དག་པ་རྣམས་སོ། དམ་པའི་ཆོས་ནི་ཐོག་མར་དགེ་བ་བར་དུ་དགེ་ཐ་མར་དགེ་བ་དོན་བཟང་པོ་ཚིག་འབྲུ་བཟང་པོ་མ་འདྲེས་པ་ཡོངས་སུ་རྫོགས་པ་ཡོངས་སུ་དག་པ་ཡོངས་སུ་བཟང་བའོ། བཅོམ་ལྡན་འདས་གསུངས་པ་ཡང་དག་པར་མཐོང་བ་ནད་མེད་པ་དུས་ཆད་པ་མེད་པ་ཉེ་བར་འདོད་པ་དེ་མཐོང་བ་ལ་དོན་ཡོད་པ་མཁས་པ་རྣམས་ཀྱིས་སོ་སོ་རང་རིག་པར་བྱ་བ་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་འདུལ་བ་ལ་ལེགས་པར་འདོམས་པ་ངེས་པར་འབྱུང་བ་རྫོགས་པའི་བྱང་ཆུབ་ཏུ་འགྲོ་བར་སེམས་མི་མཐུན་པ་མེད་ཅིང་འདུད་པ་དང་ལྡན་པ་བསྟན་པ་གྱུར་པའོ། ཐེག་པ་ཆེན་པོའི་དགེ་འདུན་ནི་ལེགས་པར་ཞུགས་པ་རིགས་པར་ཞུགས་པ་དྲང་པོར་ཞུགས་པ་མཐུན་པར་ཞུགས་པ་ཐལ་མོ་དབུས་སུ་སྦྱོར་བ་ཕྱག་བྱ་བའི་དབུས་སུ་སྦྱོར་བ་བསོད་ནམས་ཀྱི་དཔལ་གྱི་ཞིང་ཡོངས་སུ་བཟུང་བ་ཆེན་པོ་སྦྱིན་པའི་གནས་སུ་གྱུར་པ་ཆེན་ཀུན་ཏུ་ཡང་སྦྱིན་པའི་གནས་སུ་གྱུར་པ་ཆེན་པོ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་བཞིན་མི་འབང་བསམ་མི་ཁྱབ། རྣམ་དག་ཞིང་དུ་སྐྱེ་བར་ཤོག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་བྱང་ཆུབ་ཕྱིར་བསྔོ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་རྣམས་ཀྱི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སུ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་སཱ་ལུ་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ། དེའི་ཚེ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་གསུངས་པ་ཉིད་ལ་རྣམ་པར་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་དེ་སྐད་ཅེས་སྨྲས་སོ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་གསུངས་པ་འདོད་པ་དེས་ཇི་ལྟར་བསླབ་པར་བྱ། དེ་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ དེ་སྐད་ཅི་ནུས་སོ། ཤཱ་རིའི་བུ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་རྫོགས་པར་འདོད་པ་དེས་ཇི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་ཀྱང་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ། སྟོང་པ་ཉིད་ཀྱི་མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་མེད་པ་བྲི་བ་མེད་པ་གང་བ་མེད་པའོ། ཤཱ་རིའི་བུ། དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་ཤེས་པ་མེད་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད། ཆོས་མེད་འདུ་མི་བྱེད་ཁམས་མེད་པ་ཉིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུའང་མེད་དོ། མ་རིག་པ་མེད་མ་རིག་པ་སྲེད་པ་མེད་པ་ནས་རྒ་ཤི་རྒ་ཤི་སྲིད་པའི་བར་དུའང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་ཡེ་ཤེས་མེད་ཐོབ་པ་མེད་མ་ཐོབ་པའང་མེད་དོ། ཤཱ་རིའི་བུ། དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་འདི་ལ་བརྟེན་ཅིང་སེམས་ལ་སྒྲིབ་སྐྲག་པ་མེད་དེ། སེམས་ཀྱི་ལུས་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དེ་བཞིན་དུ་རྣམ་པར་བཞུགས་པའི་སེམས་ཅན་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཟབ་མོ་ལ་བརྟེན་ནས་མྱུར་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པར་བྱེད་པའི་སྔགས། ཞི་བར་བྱེད་པའི་སྔགས། མི་མཚུངས་པས་ན་ལྡན་པར་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། དེ་ཡི་དག་ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སངྒ་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་སོ་ཟེར་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ། དེ་དེ་བཞིན་ནོ། དེ་དེ་བཞིན་ཏེ། ཇི་ལྟར་ཁྱོད་ཀྱིས་བསྟན་པ་དེ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་དེ་དག་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་གསུམ་པ་ལ་མངོན་པར་བསྟོད་དོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་མཐའ་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་རྡོ་རྗེའི་ཕོ་ཉ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞལ་དུ་མཆོད་པ་འབུལ། ཞབས་བསིལ་རོ་བརྒྱ་ལྡན་ཅིང་ཡིད་འཕྲོག་པ། ལེགས་སྦྱར་དེ་ནི་རྒྱལ་བ་སྲས། དད་པས་འབུལ་བས་འགྲོ་བ་འདི་དག་ཀུན། འབྱོར་ལྡན་ཏིང་འཛིན་ཟས་ལ་སོགས་པར་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་བྱེད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། ལྷར་བཅས་སྲིད་ཞིའི་གཙུག་རྒྱན། རྒྱལ་ཀུན་སྙིང་རྗེའི་རང་གཟུགས། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག། འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། ཁམས་གསུམ་ཆོས་ཀྱི་རྒྱལ་པོ། འཇིག་རྟེན་ཞི་བདེའི་དེད་དཔོན། བོད་མིའི་ངོ་བོ་དང་དེའི་གཅིག་སྒྲིལ་གྱི་མཚོན་རྟགས། བོད་འབངས་ཡོངས་ཀྱི་བླ་ན་མ་མཆིས་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བསུ་བའི་ཐོག། བོད་རྒྱལ་ལོ་2151་ཟླ་བ་4་པའི་ཚེས་27་ནས་30་དང་། ཕྱི་ལོ་2024་ཟླ་བ་6་པའི་ཚེས་3་ནས་6་བར། བཀྲ་ཤིས་ལྗོངས་ཁམས་པ་སྒར་འབྲུག་མཐོ་སློབ་དྷརྨ་ཀ་རའི་གཙུག་ལག་སློབ་གཉེར་ཁང་དུ་བསྐྱང་རྒྱུའི་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་བདུན་པའི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ། ཁམས་པ་སྒར་དཔལ་ཕུན་ཚོགས་ཆོས་འཁོར་གླིང་གི་དབུ་འཛིན། སྐྱབས་རྗེ་ཁམས་སྤྲུལ་དཔལ་ལྡན་ངེས་དོན་བཤད་སྒྲུབ་ཉི་མ་འཇིགས་མེད་ཕྱོགས་ལས་རྣམ་པར་རྒྱལ་བའི་སྡེ་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་ལས་འཕར་ཀུན་དགའ་རྒྱལ་མཚན་མཆོག། སྤྲུལ་སྐུ་སྤོབས་པ་རབ་འབྱམས་མཆོག། དོན་བརྒྱུད་དགའ་ཚལ་གླིང་གི་དབུ་འཛིན་རྗེ་བཙུན་མ་བསྟན་འཛིན་དཔལ་མོ་མཆོག། བཀྲ་ཤིས་ལྗོངས་ཀྱི་ས་གནས་འགོ་འཛིན་མཆོག། གྲྭ་ཚང་འདི་ཡི་ནང་ཕྱག་ལས་གནང་མཁན་གྱི་ལས་ཀྱི་སྣེ་མོ་བ་རྣམ་པ། ཕྱོགས་མཐའ་ཁག་ནས་ཕེབས་པའི་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་བདུན་པའི་གསུང་བཤད་པ་མཁས་དབང་རྣམ་པ། དེ་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་ཚོགས་བཅར་བ་དགེ་འདུན་པ་དང་བཙུན་མ་རྣམ་པ། གྲྭ་ཚང་འདིར་གཉུག་མར་གནས་པའི་སློབ་གཉེར་བ་ཡོངས་ལ་ཐོག་མར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་འཚམས་འདྲི་གྲངས་མེད་ཞུ། དེ་ནས་དེ་རིང་གི་མཛད་རིམ་སྙན་སྒྲོན་མ་ཞུས་གོང་གཞུང་ཆེན་རིས་མེད་བགྲོ་གླེང་གི་བྱུང་རིམ་མདོར་ཙམ་ཞུས་ན། ཕྱི་ལོ་2011ཆོས་ཚོགས་ཐེངས་11གི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་པ་དང་། དེའི་རྗེས་ཕྱི་ལོ་2013ལོར་བཤད་སྒྲུབ་བསྟན་པ་གོང་འཕེལ་ལྷན་ཚོགས་ཀྱིས་གྲོས་ཆོད་བཞག་གནང་ཡོད། དེ་ནས་ཕྱི་ལོ་2015ལོར་དཔལ་ལྡན་ཆོས་རིག་ལས་ཁུངས་ཀྱིས་འགན་གཙོ་བོ་བཞེས་ནས་རིས་མེད་བགྲོ་གླེང་ཐེངས་དང་པོ་དེ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་ཚོགས། དེ་ནས་གདན་ས་དཔལ་སྤུངས་ཤེས་རབ་གླིང་། དཔལ་ས་སྐྱའི་མཐོ་སློབ། གཡུང་དྲུང་བོན་གྱི་གདན་ས་དཔལ་གཤེན་བསྟན་སྨན་རི་གླིང་། སྔ་འགྱུར་རྙིང་མའི་གདན་ས་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་། གདན་ས་ཆེན་པོ་རྣམ་པར་རྒྱལ་བའི་གླིང་། དགའ་ལྡན་རྣམ་པར་རྒྱལ་བའི་གླིང་བཅས་ཐེངས་དྲུག་ཚུགས་ཡོད། དེ་རིས་མེད་བགྲོ་གླེང་དེ་ཚགས་ཚུད་ངང་ཚོགས་ཐུབ་པ་དེ་གཙོ་བོ་ཚོགས་ཡུལ་གྱི་དགོན་པ་སོ་སོ་ནས་མཐུན་འགྱུར་རམ་འདེགས་གང་ལེགས་གནང་བ་ལ་བརྟེན་ནས་བྱུང་ཡོད། དེ་ཡི་བྱེད་སྒོས་ཆོས་བྱེད་ཕན་ཚུན་དམ་ཚིག་འོ་ཆུ་གཅིག་འདྲེས་དང་། ཕན་ཚུན་བར་གུས་བརྩི། ཆོས་སྡེ་སོ་སོའི་ངོ་སྤྲོད་ཡོང་རྒྱུ་སོགས་ཀྱི་ཕན་འབྲས་ཆེན་པོ་བྱུང་ཡོད། ད་ལན་རིས་མེད་བགྲོ་གླེང་འདིར་སྔ་འགྱུར་རྙིང་མའི་དགོན་པ་གྲངས་14། བཀའ་བརྒྱུད་པའི་དགོན་པ་གྲངས་16། ས་སྐྱ་པའི་དགོན་པ་གྲངས་10། དགེ་ལུགས་པའི་དགོན་པ་གྲངས་20། གཡུང་དྲུང་བོན་གྱི་དགོན་པ་གྲངས་གསུམ། རྒྱལ་བ་ཇོ་ནང་པའི་དགོན་པ་གྲངས་གཉིས། རིས་མེད་ཀྱི་དགོན་པ་གྲངས་གཉིས་བཅས་བསྡོམས་དགོན་པ་གྲངས་67ལ་ཚོགས་བཅར་བའི་མགྲོན་ཤོག་ཕུལ་ཡོད། དེ་བཞིན་དཔྱད་རྩོམ་དང་གསུང་བཤད་པའི་ཁོངས་ཆོས་བརྒྱུད་སོ་སོ་ནས་དགེ་འདུན་པ་གཉིས་རེ་དང་བཙུན་མ་གཅིག་རེ་བཅས་བསྡོམས་གྲངས་18གདན་འདྲེན་ཞུས་ཡོད་ཅེས་ཞུ་རྒྱུ་ཡིན། དེ་ནས་དེ་རིང་གི་མཛད་རིམ་དང་པོ། གཉིས་པ། གསུམ་པ། བཞི་པ་གྲུབ་ཚར་བ་བྱས། མཛད་རིམ་ལྔ་པ་དེ་ལ། ཁམས་པ་སྒར་འབྲུག་མཐོ་སློབ་དྷརྨ་ཀ་རའི་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་བདུན་པའི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་མཁན་པོ་བསོད་ནམས་དབང་རྒྱལ་མཆོག་ནས་ཕེབས་བསུ་དང་དགོན་པའི་ངོ་སྤྲོད་གསུང་བཤད་གནང་རྒྱུ། རྟོག་པའི་དྲ་བ་རྣམ་བསལ་ཞིང་། ས་བཅུ་རྒྱལ་བའི་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དང་། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། ཐོག་མར་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། དཔལ་རྒྱལ་བ་མདོ་ཁམས་བརྒྱུད་པ་སྐལ་བཟང་དོན་གྱི་ཉི་མའི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་ནས། དེ་རིང་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོ་ཡི་ས་ག་ཟླ་བའི་ཚེས་27དང་། ཕྱི་ལོ་2024ཟླ་བ་དྲུག་པའི་ཚེས་3ཉིན་དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་ཁམས་སྒར་འབྲུག་མཐོ་སློབ་དྷརྨ་ཀ་ར་གཉིས་ཀྱི་གོ་སྒྲིག་འོག་ཚད་མ་རྣམ་འགྲེལ་དང་བོན་གྱི་ཚད་གཞུང་ཀུན་བཏུས་ཀྱི་ཐོག་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་བདུན་པའི་དབུ་འབྱེད་མཛད་སྒོ་ལ། ཆིབས་བསྒྱུར་བཀའ་དྲིན་སྐྱོང་བའི་སྐུ་མགྲོན་གཙོ་བོ་དོན་བརྒྱུད་བསྟན་པའི་སྲོག་ཤིང་དཔལ་རྒྱལ་བ་མདོ་ཁམས་པ་ངེས་དོན་བཤད་སྒྲུབ་ཉི་མ་འཇིགས་མེད་ཕྱོགས་ལས་རྣམ་པར་རྒྱལ་བའི་སྡེ་རིན་པོ་ཆེ་མཆོག་གིས་དབུས། ཕྱོགས་མཐའ་ནས་ཕེབས་པའི་ཆོས་བརྒྱུད་ཁག་གི་མཁས་དབང་གསུང་བཤད་པ་རྣམ་པ་དང་། ཁམས་སྒར་གྱི་སྡེ་ཚན་ཁག་གི་ལས་ཀྱི་སྣེ་མོ་བ་རྣམ་པར། གཙོས་པའི་གི་གློ་བུར་དུ་ལྷགས་པའི་བགྲོ་གླེང་ལ་མཉམ་ཞུགས་གནང་མཁན་དགེ་འདུན་བཙུན་མ་དང་བཙུན་པ་རྣམ་པ་དང་། དེ་བཞིན་དེ་རིང་འདིར་ཆེད་ཕེབས་གནང་བའི་དམིགས་བསལ་སྐུ་མགྲོན་རང་གཞུང་ཆོས་རིག་ལས་ཁུངས་ཀྱི་དྲུང་འཕར་ཀུན་དགའ་རྒྱལ་མཚན་མཆོག་དང་ཆོས་རིག་ལས་ཁུངས་ཀྱི་ལས་བྱེད་རྣམ་པ། བཀྲ་ཤིས་ལྗོངས་ཀྱི་གཞིས་འགོ་དྲུང་ཆེ་མཆོག་དང་ལས་ཀྱི་སྣེ་མོ་བ་རྣམས་ཀྱིས་གཙོས་པའི་སྐུ་མགྲོན་ཡོངས་ལ་བཀྲ་ཤིས་ལྗོངས་ཁམས་པ་སྒར་གྱི་དགེ་འདུན་འདུས་པ་རྒྱ་མཚོའི་ཚབ་ཞུས་ཏེ་བྱོན་པ་ལེགས་སོ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ལམ་རིས་མེད་བགྲོ་གླེང་ཐེངས་བདུན་པ་ཚོགས་ཡུལ་ཁམས་པ་སྒར་གྱི་ངོ་སྤྲོད་སྙིང་བསྡུས་ཤིག་སྙན་སྒྲོན་ཞུས་ན། སྤྱིར་བོད་གངས་ཅན་གྱི་ལྗོངས་སུ་ས་དགེ་བཀའ་རྙིང་གཡུང་དྲུང་བོན་དུ་བཅས་ཆོས་བརྒྱུད་ཆེན་པོ་ལྔའམ་སྒྲུབ་བརྒྱུད་ཤིང་རྟ་ཆེ་བརྒྱད་བཞུགས་པ་ལས། རྟོགས་པའི་བསྟན་པ་སྒྲུབ་པས་འཛིན་པ་ལ་ཁྱད་པར་དུ་མའི་སྒོ་ནས་འཕགས་པའི་བཀའ་བརྒྱུད་པ་ལ། མ་རྔོག་གི་རྒྱུད་བཤད་མི་ལའི་སྙིང་རུས་དང་གདམས་ངག་སྒམ་པོ་པའི་ངོ་བོ་ག་དར། ཀརྨ་པའི་རླུང་སེམས་དབྱེར་མེད། ཞང་གི་ལམ་མཆོག་མཐར་ཐུག་ཕག་གྲུའི་གསང་སྔགས། འབའ་རོམ་པའི་སྲས་པོ་སྲས་ལམ། སྟག་ལུང་པའི་རྣམ་ཐར་སོ་དགུ། འབྲི་གུང་པའི་སྡོམ་གསུམ་གནད་གཅིག་གཙང་པ་རྒྱ་རས་ཀྱི་རྟེན་འབྲེལ་དུ་རོ་སྙོམས། ལོག་དགོས་ཀྱི་མོས་གུས་དང་ཞེན་ལོག་སོགས་གང་རུང་རེ་རེ་ལ་ཐམས་ཅད་ཚང་ནའང་གང་ལ་རྩལ་དུ་བཏོན་ནས་རང་གི་ཐུགས་ཉམས་སུ་བཞེས་ཤིང་སློབ་མ་ཁྲིད་པའི་གི་བརྒྱུད་པ་མང་དུ་མཆིས་པའི་ནང་གསེས། སྙིང་པོའི་བསྟན་པ་འཛིན་པ་ལ་རྟེན་འབྲེལ་དང་ཐུགས་བསྐྱེད་བླ་ན་མཐོ་བའི་དོན་གྱི་དཔལ་ལྡན་འབྲུག་པ་ལའང་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཀྱི་སློབ་ཚོགས་དང་པོ་ཆེ་བ་དཔའ་སྐྱོང་གཉིས། བར་དུ་ཆེ་བ་རྒྱ་འབྲས་གཉིས། ཐ་མ་ཆེ་བ་ལོག་དགོས་གཉིས། སེང་གེའི་མཚན་དགུ་དང་རིགས་གསུམ་རྣམ་འཕྲུལ་སོགས་ཡོད་པ་ལས། སྟོད་འབྲུག་སྨད་འབྲུག་བར་འབྲུག་གདན་ས་བརྒྱུད་པ་བཅས་བྱས་ཤིང་། སྐབས་དེར་དམངས་ཁྲོད་ཀྱི་ངག་རྒྱུན་དུ་འཛམ་གླིང་གི་མི་ཤེས་འབྲུག་པ། འབྲུག་ཤེས་སྤྲང་པོ། སྤྲང་ཤེས་གྲུབ་ཐོབ་ཅེས་ཡོངས་སུ་གྲགས་པ་ལྟར། ད་ལྟའི་ཆར་འབྲུག་རྒྱལ་ཁབ་དང་འབྲས་ལྗོངས་ཀ་རྡོར་སྒང་གསུམ། གར་ཞ་དང་ཁུ་ནུ། ལ་དྭགས་དང་ཟངས་དཀར། བལ་པོ་སོགས་ཧི་མ་ལ་ཡའི་རི་རྒྱུད་དང་། དེ་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་དང་། བོད་ཀྱི་ཁམས། བོད་ཀྱི་ས་ཁུལ་ཁམས་དང་དབུས་སོགས་སུ་དོན་གྱི་དཔལ་ལྡན་འབྲུག་པའི་བསྟན་པ་ས་ཁྱབ་རྡོ་ཁྱབ་ཏུ་གནས་ཡོད་པའི་ནང་ཚན། མདོ་ཁམས་ཕྱོགས་ཀྱི་དོན་གྱི་དཔལ་ལྡན་འབྲུག་པའི་ཆོས་སྡེ་ཆེན་པོ་ཁམས་པ་སྒར་ནས་རབ་བྱུང་10པའི་ཤིང་གླང་ལོ་སྟེ་ཕྱི་ལོ་1625ལོ་ཁམས་བྲག་གཡབ་ཏུ་ཁམས་སྤྲུལ་སྐུ་ཐོག་དང་པོ་ཀརྨ་བསྟན་འཕེལ་གྱིས་མི་ཤིགས་རྡོ་རྗེ་ཙམ་ཕྱག་བཏབ། རབ་བྱུང་12པའི་ས་སྤྲེལ་ལོ་སྟེ་ཕྱི་ལོ་1728ལོར་ལྷ་ཐོབ་རྒྱལ་པོ་ཨ་ཀེ་སི་ཐེ་གྱིས་གསོལ་བ་བཏབ་པ་བཞིན། ཁམས་སྤྲུལ་སྐུ་ཕྲེང་གསུམ་པ་འགྲོ་འདུལ་ངག་དབང་ཀུན་དགའ་བསྟན་འཛིན་གྱིས་སྒ་ཉག་ཀ་མི་རི་ཁུག་ཏུ་གདན་ས་གཉིས་པ་འབྲུག་ཐེག་ཆེན་གླིང་ཕྱག་བཏབ་པ་དང་། འབྲི་རྫ་ཟབ་མོ་སྒང་གི་ཆར་གཏོགས་གནས་ཆེན་ཙཱ་རི་ཏྲ་གཉིས་པ་དང་ཁམས་ཀྱི་སྟག་ཚང་རི་བོ་བར་མ་ཞེས་ཡོངས་སུ་གྲགས་པའི་པདྨ་ལྷ་རྫོང་གི་མདུན་རོལ། གཙུག་ལག་ལ་ཞེས་པའི་ས་བབ་ཕུན་སུམ་ཚོགས་པའི་གནས་དེར་ཁམས་སྤྲུལ་སྐུ་ཕྲེང་བཞི་པ་པཎ་ཆེན་ཆོས་ཀྱི་ཉི་མས་རབ་བྱུང་2པའི་མེ་སྟག་ལོ་སྟེ་ཕྱི་ལོ་1746ལོར་གདན་ས་གསུམ་པ་དཔལ་ཕུན་ཚོགས་གླིང་དཔལ་ཕུན་ཚོགས་ཆོས་འཁོར་གླིང་ཕྱག་བཏབ་པ་བཅས་གདན་ས་ཐོག་མཐའ་བར་གསུམ་དུ་བྱུང་ཞིང་། གདན་ས་དང་པོ་མི་ཤིགས་རྡོ་རྗེ་ཙམ་ཕྱག་བཏབ་པ་ནས་བཟུང་ད་ལྟ་འཚོ་ཞིང་བཞུགས་པའི་མདོ་ཁམས་པ་དགོན་པ་དཔལ་ལྡན་ངེས་དོན་བཤད་སྒྲུབ་ཉི་མ་འཇིགས་མེད་ཕྱོགས་ལས་རྣམ་པར་རྒྱལ་བའི་སྡེ་རིན་པོ་ཆེ་མཆོག་གི་བར་ཁམས་སྤྲུལ་སྐུ་ཕྲེང་རིམ་པ་བཞིན་པ་བརྒྱུད། གདན་ས་ལྷོ་བརྒྱུད་དུ་བཅས་པའི་ཕྱི་སོ་སོ་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་ཀྱི་བསླབ་བྱ། གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་ཡང་སྒོས་སུ་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཀྱི་བསྐྱེད་རིམ་ཐུགས་དམ་ལྷ་དགུ་དང་། རྫོགས་རིམ་གདམས་པ་བཀའ་རྒྱ་ཅན་ལྔ་སོགས་རྒྱུད་སྡེའི་མན་ངག་གམ་སྙིང་པོ་གཙོར་བྱས་པའི་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་ཆ་ལག་དང་བཅས་པ་འཛིན་མའི་ཕྱོགས་ཀུན་ཏུ་དར་སྤེལ་མཛད་པའི་ཕྲིན་ལས་ཀྱི་འཇུག་པ་རྒྱ་ཆེ་ཞིང་རྒྱུན་མི་ཆད་པ་ལགས། ཆོས་སྡེ་འདི་ལ་ཁམས་པ་སྒར་ཞེས་པའི་མཚན་ཐོགས་ཚུལ་ནི། ཁམས་སྤྲུལ་སྐུ་ཐོག་དང་པོ་ཀརྨ་བསྟན་འཕེལ་མཆོག་དབུས་སུ་ཕེབས་ནས་མཉམ་མེད་ལྷ་རྩེ་བའི་མདུན་དུ་བཞུགས་སྐབས། རྗེ་འདི་ཉིད་ལ་ཁམས་པ་བླ་མ་ཞེས་འབོད་ཀྱི་ཡོད་ཅིང་། སྐུ་ཚེ་ཡི་སྟོད་ལ་བཞུགས་གནས་ངེས་པ་མེད་པར་གང་སར་སྒར་འགྲོས་ཀྱིས་ཕེབས་ཤིང་། སྒར་གྱི་མཁོ་ཆས་ཡོ་བྱད་སོགས་ཡོངས་སུ་ཚང་བས་ཁམས་པ་སྒར་ཞེས་པའི་མིང་ཐོགས། ཕྱིས་གདུལ་བྱའི་ཡུལ་དང་གདུལ་བྱའི་ཆོས་བརྒྱུད་གང་ཟག་དང་བཅས་པའི་མི་གཅིག་ཏུ་འདྲེས་ཏེ། རྗེ་འདིའི་སྐུ་ཕྲེང་རིམ་པ་བཞིན་པ་ལ་ཁམས་པ་སྤྲུལ་སྐུ་དང་། དེའི་ཆོས་སྡེ་གང་དུ་ཡོད་པ་ལ་ཁམས་པ་སྒར་ཞེས་པའི་མིང་ཐོགས་སོ། ཁམས་སྒར་བྱེས་ཀྱི་གདན་ས་བཀྲ་ཤིས་ལྗོངས་དཔལ་ཕུན་ཚོགས་ཆོས་འཁོར་གླིང་ཕྱག་འདེབས་མཁན་ཁམས་སྤྲུལ་སྐུ་ཐོག་བརྒྱད་པ་སྐལ་བཟང་དོན་གཅོད་ཉི་མ་མཆོག་ནས་ཕྱི་ལོ་1958ལོ་དམ་པ་གང་ཉིད་དགུང་གྲངས་28སྐབས་རྣ་ཐོས་ལ་བརྒྱུད་འཕགས་པའི་ཡུལ་དུ་ཞབས་སོར་བཀོད། ཕྱི་ལོ་1963བར་ཀ་བློན་སྦུག་ཕྱོགས་སུ་བཞུགས། ཕྱི་ལོ་1959ལོར་བོད་ལ་དུས་འགྱུར་བྱུང་ཞིང་། སྐབས་དེར་འཚོ་བའི་འདུ་བྱེད་མ་བོར་ཙམ་གྱི་དུས་སུ་ཐར་བས། གྲུབ་མཐའ་རིས་མེད་ཀྱི་དགེ་འདུན་པ་དང་མི་མང་སྟོང་ཕྲག་མང་པོ་རྒྱ་གར་དུ་འབྱོར། རྒྱ་གར་ཚ་རེག་ཆེ་བ་དང་བཏུང་ཆུ་ངན་པ་སོགས་ཀྱི་རྐྱེན་པས། ཐམས་ཅད་འཕྲོད་ཁམས་ལེགས་པ་དང་གྲུབ་མཐའ་རིས་མེད་ཀྱི་དགེ་འདུན་པ་རྣམས་བསླབ་པ་སློབ་གཉེར་གྱི་གོ་སྐབས་ལྟ་ཞོག་ཁྱིམ་པ་རྣམས་དང་སྡོད་གནས་དང་ཟས་བཅད་ཕལ་ཆེར་གཅིག་ཏུ་འདྲེས་ཏེ་བཞུགས་པའི་སྐབས་དེར། རྒྱལ་བ་མདོ་ཁམས་བརྒྱད་པ་སྐལ་བཟང་དོན་གཅོད་ཉི་མ་མཆོག་གིས་བསྟན་པ་སྤྱི་ལ་ཐུགས་ཁུར་ཆེ་བཞེས་ཀྱིས་སྐྱབས་མགོན་རིན་པོ་ཆེ་མཆོག་གིས་དབུས་འཇམ་དབྱངས་མཁྱེན་བརྩེ་རིན་པོ་ཆེ་དང་བདུད་འཇོམས་རིན་པོ་ཆེ། རྒྱལ་དབང་ཀརྨ་པ་རིག་པའི་རྡོ་རྗེ། དུས་འཁོར་མཁྱེན་བརྩེ་རིན་པོ་ཆེ། མཚན་མཆོག་གསེར་ཀོང་རིན་པོ་ཆེ་སོགས་སྐབས་དེར་འཚོ་ཞིང་བཞུགས་པའི་ས་དགེ་བཀའ་རྙིང་གི་ཆོས་སྡེ་རྣམས་ཀྱི་མདུན་སར། ནང་དོན་རིག་པ་གཙོས་རིག་གནས་ཆེ་ཁག་སྦྱང་སའི་བཤད་གྲྭ། ཟབ་མོ་ནང་གི་ཉམས་བཞེས་ལ་དགྱེས་པའི་སློབ་གྲྭ་བ་བཞུགས་སའི་སྒྲུབ་གྲྭ་བ་བཞུགས་སའི་སྒྲུབ་གྲྭ། བཟོ་རིག་པའི་སློབ་གྲྭ་བཅས་འཕྲལ་མར་ས་གནས་འོས་འཚམ་ཞིག་ལ་རིས་སུ་མ་ཆད་པའི་སློབ་གཉེར་ཁང་ཞིག་གསར་སྐྲུན་དགོས་པའི་དོན་ཚན་གསུམ་བཅས་ཀྱི་ཞུ་ཡིག་ཕུལ་ཏེ་དགོངས་རྗེས་རྗེས་སུ་བསྐུལ། རླབས་ཆེན་གྱི་དགོངས་ཚུལ་དང་འཆར་གཞི་དེ་ལ་སྐྱབས་མགོན་རིན་པོ་ཆེ་མཆོག་གིས་གཙོས་ཆོས་བརྒྱུད་ཁག་གི་བླ་ཆེན་རྣམས་ཀྱིས་ལེགས་གསོལ་ཚིག་གིས་བསྟོད་པའི་མེ་ཏོག་གཏོར་བ་དང་བཅས་དགོངས་འཆར་རྣམས་རིམ་པར་དང་འབྱོར་ཞིང་། སྐྱབས་རྗེ་རིན་པོ་ཆེ་མཆོག་ནས་ཀྱང་མུ་མཐུད་སློབ་གཉེར་ཁང་འཛུགས་སྐོར་གྱི་འཆར་གཞིའི་ཟིན་ཐོ་གཏོར་གཞི་བཟོ་བཅོས་དང་། རྒྱ་གར་གཞུང་སོགས་ཕྱི་རིགས་ལ་གཏོང་རྒྱུ་ཚིག་ཐོ་དབྱིན་ཡིག་ཐོག་བསྒྱུར་དུ་བཅུག་པ་སོགས་ཕྱག་ལས་བརྒྱུད་མ་ལྟར། སྐྱབས་མགོན་རིན་པོ་ཆེའི་ཐད་ཀར་ཞིབ་སྙན་དང་འབྲེལ་བརྒྱུད་སྐུར་གནང་བ་དང་། ཆོས་ཚོགས་ཀྱི་མིང་ཐོག་ནས་ཀྱང་འབྲས་ལྗོངས་བློན་ཆེན་བརྒྱུད་སྐབས་དེར་རྒྱ་གར་གྱི་སྲིད་བློན་ནེ་རུ་མཆོག་ལ་རིས་མེད་ཀྱི་དགེ་འདུན་པ་རྣམས་ཀྱིས་འཁོར་ལོ་གསུམ་དང་ཆོས་སྤྱོད་བཅུ་ཡི་རྒྱས་པར་བྱ་སའི་བསྟི་གནས་དང་། ཚོགས་གོས་སོགས་མཐུན་རྐྱེན་ཡང་རྒྱ་གར་གཞུང་ནས་སྐྱབས་འཇུག་གནང་རོགས་ཞེས་ཞུས་དོན་ལྟར། ཐུགས་ཀྱི་དགོངས་པ་ཇི་བཞིན་སྨིན་ནས་སློབ་གཉེར་བ་གྲྭ་1500་ལ་གསོལ་ཕོགས་གནང་བའི་ཞལ་བཞེས་དང་འབྲེལ། གནས་སྐབས་ཆོས་ཚོགས་ཀྱི་བསྟི་གནས་ཀྱང་སྦ་ས་རང་དུ་བཟུང་ཚུལ་བཀའ་སློབ་དང་ཐག་གཅོད་གནང་སྲོལ་བྱུང་། སྐྱབས་རྗེ་རིན་པོ་ཆེས་མུ་མཐུད་ཆོས་ཚོགས་ཀྱི་རྒྱུན་ལས་གནང་ནས་ཡིག་ཆ་བཟོ་བཀོད་དེབ་ཐོག་གཏན་འབེབས་དང་སྡོད་ཁང་གསར་རྒྱག་དགོས་རིགས་རྒྱ་གར་གཞུང་ལ་རོགས་རམ་ཞུས་པ་སོགས་རྗེ་འདི་ཉིད་ཀྱིས་སྦ་ས་ཆོས་སྒར་འཛུགས་དགོས་པའི་ཐོག་མའི་ཀུན་སློང་ནས་བརྩམས། དངོས་ཤུགས་བརྒྱུད་གསུམ་ནས་ཐུགས་ཁུར་བཞེས་པའི་བདག་རྐྱེན་ལས་རིམ་པས་རིས་སུ་མ་ཆད་པའི་དགེ་འདུན་པ་1500་བརྒལ་བས་བསླབ་པ་སློབ་གཉེར་བྱ་སའི་བསྟི་གནས་ཁང་ཞིག་གྲུབ་ནས་བོད་གངས་ཅན་གྱི་ཆོས་སྲིད་གཉིས་ལ་ཐུགས་ཕན་ཅི་བས་ཆེ་བ་བསྒྲུབས་མཛད། མཐར་སྦ་ས་ཆོས་སྒར་དང་འབྲེལ་བའི་ཡིག་ཆ་སོགས་ཐམས་ཅད་རང་གཞུང་ལ་རྩིས་འབུལ་ཞུས། དེ་སོང་སྐབས་དེར་ཕྱི་ཕྱོགས་སུ་ཡིག་ཆ་ཧ་ཅང་དཀོན་པས་བཀའ་བསྟན་གསུང་འབུམ་ཉེར་མཁོའི་རིགས་སྣུམ་པ་འདེབས་སྐྲུན། བོད་ཡིག་བསྐྱར་འགྲོ་ལག་བསྟར་འཕྲུལ་ཆས་གཟིགས་ནས་ཡིག་ཆ་བསྐྱར་པར་སྒྲིག་འདེབས་དང་དམ་པ་གང་གི་ཁོངས་མི་སུ་གཏོགས་པའི་པར་བརྐོས་རྣམས་ལ་ཤིང་པར་བརྐོ་ལས་བཅུག་པ། སྒམ་ཐོག་དཔེ་མཛོད་ཁང་དང་ཀུན་མཁྱེན་བཀའ་འབུམ་སོགས་ཡིག་ཆ་རིགས་བཞུགས་ཀྱང་དཔེ་མཛོད་སྤྱི་ཡི་སྒྲིག་གཞི་ལྟར་ཕྱི་ལོགས་སུ་གཡར་སྲོལ་མེད་པས་སྐྱབས་རྗེ་མཆོག་གིས་དབུས་ཡི་གེ་འབྲི་ཐུབ་མཁན་སྟོན་འཁོར་བཅུ་རང་སྒམ་ཐོག་དཔེ་ཁང་དུ་ཕེབས་ཏེ་བཀའ་འབུམ་བདེ་མཆོག་ཡ་ག་དང་ཡུམ་བཀའི་སྐོར། གྲུབ་རྒྱལ་རས་ཆུང་ལུགས་ཀྱི་ཚེ་དཔག་སྐོར། གཏུམ་མོ་ཁྱུང་ལྕམ་གྱི་སྐོར། མགོན་པོ་རིགས་འདུས། ལ་ཟབ་བླ་སྒྲུབ། ནཱ་རོ་ཆོས་དྲུག་དང་རོ་སྙོམས་སྙན་བརྒྱུད། རྡོ་རྗེ་གསུམ་གྱི་སྙིང་སྒྲུབ་སོགས་ཉེར་མཁོ་ཆེ་རིགས་དཔེ་བཤད་མཛད་པས་མཚོན། ཕྱོགས་ཐམས་ཅད་ནས་བསྟན་པ་འཕེལ་ཐབས་ཁོ་ན་ལ་ཐུགས་རྩེ་གཅིག་ཏུ་གཏད་པར་མཛད། གཞན་ཡང་དུ་བའི་རི་རྩེ་ཟངས་མདོག་དཔལ་རི་བཞི་ཙམ་བསྟན་ཡོད་པ་འཕྲོ་མཐུད་དེ་བཞེངས་སྐྲུན་མཛད་པ་དང་། གནས་སྐབས་དེར་རྟེན་གཞི་ཆགས་ནས་ནང་གི་རྣལ་འབྱོར་ལ་བརྒྱུས་པའི་རྟོགས་ལྡན་རྣམ་པ་ས་ཕུག་དང་བྲག་ཞིབ་སོགས་སུ་བསམ་གཏན་ལ་གཞོལ་དུ་བཅུག། རྫོགས་ཆེན་མཁན་པོ་བརྩོན་འགྲུས་ཕེབས་འབྱོར་བྱུང་བ་ཞབས་ཏོག་ཞུ་ཞོར་དུ་སྐྱབས་རྗེ་རྡོར་བཟང་རིན་པོ་ཆེ་དང་སྤྲུལ་སྐུ་ཆོས་རྒྱལ་རིན་པོ་ཆེ་སོགས་བླ་སྤྲུལ་ཁག་ཅིག་ལ་དཔེ་ཁྲིད་གནང་དུ་བསྐྱོད། མགོན་པོ་སྒྲུབ་མཆོད་དང་བདེ་མཆོག་ཚེས་བཅུ་སོགས་དགོན་པའི་སྒྲུབ་མཆོད་ཆེ་ཕྲ་ཆག་པ་སླར་གསོ་གནང་ནས་རྒྱུན་འཛུགས་ཆག་མེད་མཛད། སྤྱི་ལོ་1962ལོར་རིས་མེད་ཆོས་སྡེ་ཁག་ནས་བླ་གྲྭ་གྲངས་60སྐོར་གདན་ཞུས་གནང་ནས་བོད་ཟླ་7པའི་ཚེས་6ནས་ཚེས་16བར་མཁན་སྤྲུལ་གསུམ་པ་འབྲོང་སྟོན་ངག་དབང་ཀུན་དགའ་བསྟན་འཛིན་ལ་དག་སྣང་ཞལ་གཟིགས་ལུང་བསྟན་ཇི་བཞིན་རྟེན་འབྲེལ་དུས་རིམ་སྤྲོས་བཅས་ཚུལ་གྱི་སྒྲུབ་ཆེན་བཙུགས་མཛད་དེ། ཉིན་དང་པོར་ས་སྟ་གོན་དང་ཆོས་ཀྱི་གར་འཆམ། ཉིན་གཉིས་པ་ཆོས་སྒྲུབ་ཀྱི་ཡོ་བྱད་བཤམས་བཀོད། ཉིན་གསུམ་པ་རྒྱན་འགོད་བཅས་སྒྲུབ་པ་ཆེན་པོ་སྟ་གོན་གྱི་རིམ་པ་དང་། ཚེས་9ཉིན་ཁྲག་འཐུང་རྡོ་རྗེ་ཕུར་པའི་རྩ་བཤམས་དང་། ཚེས་10དངོས་གཞི་ཉིན་གུ་རུ་མཚན་བརྒྱད་དཔའ་བོ་གིང་བཞི་མཁའ་འགྲོ་སྡེ་ལྔ་བཀའ་དྲིན་ཅན་མ་དང་བྱིན་འབེབས། མཐར་ཚེས་16ཉིན་དངོས་དབང་ལེན་པ་དང་སྐྱབས་རྗེ་མཆོག་ནས་ཟོར་འཆམ་གྱི་གཏང་གཏོར་བཞེས་མཛད་ནས་ཀ་རྡོར་སྒང་གསུམ་གྱི་མི་མང་འདུ་འཛོམས་དང་སྐྱེ་དགུ་དུ་མ་མཐོང་ཐོས་དྲན་རེག་གི་དབུགས་དབྱུང་། ཕྱི་ལོ་1964ལོར་ཧི་མ་ཅལ་ཕྱོགས་སུ་གནས་སྤོས་མཛད། སྔ་རྗེས་སུ་སྦུ་ནུ་རི་དང་ཌལ་ཧོ་སི་བཞུགས་གདན་འཇགས། འཁོར་ལོ་གསུམ་གྱི་བྱ་བ་སྔ་རྒྱུན་ལྟར་འཕྲོ་མཐུད་ཐོག་འདུལ་བ་གཞི་གསུམ་གྱི་ཕྱག་ལེན་ཡང་རྒྱུན་འཛུགས་ཆག་མེད་མཛད། འཇམ་དཔལ་གཤིན་རྗེ་གཤེད་ཁྲོ་ཆུ་དུག་སྡོང་ནག་པོའི་ལས་བྱང་རྒྱས་པའི་ཁོག་ཕུབ། མཚོན་སྲུང་འཁོར་ལོ་ཆེན་པོ་ཁྱད་པར་དུ་སྒྲུབ་པའི་མན་ངག་གི་ཟུར་རྒྱན། སྐྱབས་རྗེ་མཆོག་དབུ་བཞུགས་ཐོག་རིམ་གཉིས་ཀྱི་རྣལ་འབྱོར་ལ་རྟག་ཏུ་གཞོལ་བའི་རྟོགས་ལྡན་ལྷན་རྒྱས་པས་ཐོག་མར་སྒྲུབ་པའི་དབུ་བཙུགས། བར་དུ་སྒྲུབ་གཞུང་སོང་བ་ཟླ་བ་གཅིག་ལྷག་ཙམ་དུ་རྟོགས་ལྡན་ལྷན་རྒྱས་ཀྱིས་རྒྱུན་བསྟར་ཏེ་མཐར་ཕྱིན་པ་བྱས་ནས། རྒྱུད་དུག་མཚོ་ཁོལ་མའི་བསྟན་དོན་མན་ངག་གིས་གསལ་བར་བྱས་པ། སེམས་ཅན་རྣམས་ནད་མུག་འཁྲུག་རྩོད་སོགས་སྙིགས་མ་ལྔ་ཡི་འཇིགས་པ་ལས་སྐྱོབ་ཆེད། མཚོན་སྲུང་འཁོར་ལོ་ཆེན་པོའམ་ཁྲོ་ཆུ་འཁོར་ལོ་ཕྱག་ལེན་དུ་བཏབ་མཛད་པ་དང་། གཞན་ཡང་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་ཇི་བཞིན་སྔ་ཕྱི་རིམ་པར་རང་གཞུང་ཤེས་རིག་ལས་ཁུངས་སུ་ཆེད་ཕེབས་མཛད་དེ། ཆོས་བརྒྱུད་ཁག་གི་འཐུས་མི་མཁས་པའི་ཚོགས་ཆུང་དང་ལྷན། བོད་ཕྲུག་སློབ་མའི་སློབ་དེབ་བོད་ཀྱི་ཤེས་བྱ་རིག་པའི་སྙིང་པོ་གཅེས་སུ་བཏུས་པ། བཀའ་བརྒྱུད་རིན་པོ་ཆེའི་ཆོས་འབྱུང་བཟོ་རིག་པ་དང་གསོ་བ་རིག་པའི་སྐོར། སྒྲ་དང་སྙན་ངག་སྡེབ་སྦྱོར་དང་མངོན་བརྗོད་སོགས་ཀྱི་སྐོར་རྩོམ་སྒྲིག་གནང་བ་དང་། ཌལ་ཧོ་སི་དམ་པ་གང་ཉིད་ཀྱིས་མི་སྡེ་ཁྲོད་དུ་པར་བརྐོས་དང་ལྷ་བྲིས། གྲུབ་མཐའི་བཟོ་གྲྭ། ཚེམ་དྲུབ་ལག་ཤེས་སྡེ་ཚན་བཙུགས་པ་སོགས་སྒོ་ཐམས་ཅད་ནས་བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་ལ་གཅིག་ཏུ་བརྩོན་པར་མཛོད། སྐྱབས་རྗེ་རིན་པོ་ཆེ་མཆོག་གིས་ཕྱི་ལོ་1967ལོར་བཀྲ་ཤིས་ལྗོངས་ཀྱི་གཞིས་ས་གསར་རྙེད་མཛད་ཅིང་། ལོ་དེར་སྐྱབས་མགོན་རིན་པོ་ཆེ་མཆོག་སྦིར་རི་ལ་ཕེབས་པའི་སྐབས་ཆེད་དུ་མཇལ་བཅར་ཞུས་ནས་གཞིས་ས་གསར་པའི་ཕྱོགས་སུ་ཕེབས་གྲུབ་པའི་རེ་སྐུལ་ཞུས་དོན་ལྟར། ཕྱིར་ཕེབས་ཞོར་དུ་ས་གནས་འདིར་ཞལ་བཞུགས་ཏེ་ས་གཞི་བྱིན་རླབས་རབ་གནས་ཀྱི་བཀའ་དྲིན་བསྐྱངས། ཕྱི་ལོ་1968ཟླ་བ་4པའི་ཚེས་22ཉིན་སྐྱབས་རྗེ་དམ་པ་མཆོག་དགུང་གྲངས་38ལ་ཕེབས་པའི་སྐབས། གཞིས་དགོན་གསར་འཛུགས་ཀྱི་གཞི་བཏིང་ཞིང་ས་གནས་འདི་ལ་བཀྲ་ཤིས་ལྗོངས་ཞེས་སྐྱབས་རྗེ་མཆོག་གི་མཚན་བཏགས། རིམ་པས་ལག་ཤེས་བཟོ་གྲྭ་ཁང་དང་མི་མང་གི་སྡོད་ཁང་། གྲྭ་ཚང་གི་བཞུགས་ཤག་གཙུག་ལག་ཁང་སོགས་བཞེངས་སྐྲུན་མཛད་ཅིང་། གཞིས་ཆགས་འདི་ཉིད་ཀྱི་བྱ་ལས་འགོ་བརྩམས་པ་ནས་མཇུག་ཡོངས་སུ་མ་གྲུབ་བར་ ལས་དོན་ཆེ་ཕྲ་ཆགས་པ་ཆེ་ཕྲ་ཐམས་ཅད་གཙོ་བོ་སྐྱབས་རྗེ་དམ་པ་ཉིད་ཀྱིས་ཁུར་དུ་བཞེས་ཏེ་གཞིས་དགོན་གསར་རྒྱག་གི་ཆེད་ཕྱོགས་རིང་བ་ལྡི་ལི་དང་ཨམ་བ་སར་ཤིམ་ལ་སོགས་སུ་ཟླ་བ་རེ་ལ་ཕེབས་ཐེངས་གཉིས་གསུམ་རེ་གནང་བ་དང་། རྡ་རམ་ས་ལ་པ་ལང་པུར་སྦིར་སོགས་ཐག་ཉེ་བ་རྣམས་ལ་ཕལ་ཆེར་ཉིན་བཞིན་ཕེབས་བཞུགས་མཛད་དགོས་པས་གསོལ་ཚིགས་ཀྱང་དུས་སུ་བཞེས་ལོང་མ་བྱུང་བ་དང་། དབྱར་གྱི་ཚ་གདུང་དགུན་གྱི་གྲང་ལྷགས་སོགས་གཞིས་དགོན་འདི་ཉིད་ཀྱི་སེར་སྐྱ་མི་མང་རྣམས་ཀྱི་དོན་དུ་གང་ཟག་ཐ་མལ་པས་བཟོད་དཀའ་བའི་སྐུ་ངལ་དུ་མ་ཁུར་དུ་བཞེས་པ་ནི་རྒྱལ་བའི་སྲས་ཀྱི་སྤྱོད་པ་རླབས་པོ་ཆེ་བདག་གིར་བཞེས་པའི་ཚུལ་བརྗོད་ག་ལ་ནུས། ཕྱི་ལོ་1972་ལོར་གཙུག་ལག་ཁང་གཙོས་གཞིས་དགོན་གྱི་འདུ་འགོད་ཕལ་ཆེར་གྲུབ་ནས་རིས་མེད་ཀྱི་བསྟན་པ་ཉམས་པ་སླར་གསོ་དང་རྒྱུན་གནས་ཀྱི་ཆེད་དུ་བདེ་ཆེན་རྡོ་རྗེ་འཆང་གདན་ཞུ་མཛད་དེ། ཁང་དཀར་གྱི་བླ་སྤྲུལ་རྟོགས་ལྡན་རྣམ་པ་དང་ཕྱོགས་མཐའ་ནས་ཕེབས་པ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ། འཛི་སྒར་མཆོག་སྤྲུལ་རིན་པོ་ཆེ། སངས་རྒྱས་གཉིས་པ། ཞིང་ཆེན་རབ་འབྱམས་སོགས་བླ་སྤྲུལ་སྟོན་འཁོར་བརྒྱ་ཕྲག་དུ་མ་བསྡུས་ཏེ་གདམས་ངག་མཛད་རྒྱུའི་དབང་ལུང་བཙུགས་མཛད་པ་ནི་ཡང་དར་བསྟན་པའི་གཞི་རྩ་ལྟ་བུར་གྱུར། སྐྱབས་རྗེ་རིན་པོ་ཆེ་མཆོག་ཕྱི་ལོ་1972་དང་ཕྱི་ལོ་1974། ཕྱི་ལོ་1975། 77། 79་ལོ་བཅས་སྔ་རྗེས་སུ་དོན་གཅོད་དཔལ་ལྡན་འབྲུག་པའི་རྒྱལ་ཁབ་ཏུ་ཐེངས་ལྔ་ཆེད་ཕེབས་མཛད་དེ། ཐིམ་ཕུ་བཀྲ་ཤིས་ཆོས་རྫོང་དང་སྤ་རོ་རིན་ཆེན་སྤུངས་པའི་རྫོང་། དབང་འདུས་རྫོང་། ཀྲོང་གསར་རྫོང་སོགས་སུ་རྒྱུད་རྡོ་རྗེ་ཕྲེང་བའི་དབང་ལུང་ཐེངས་གསུམ་དང་། ཀུན་མཁྱེན་བཀའ་འབུམ་སོགས་དོན་གཅོད་དཔལ་ལྡན་འབྲུག་པའི་ཆོས་སྐོར་ཚང་ལ་རྫོགས་པའི་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་རྒྱབ་རྟེན་ལུང་དང་བཅས་པ་གནང་སྟེ་བསྟན་རྒྱུན་ལ་གསོན་ཤུགས་ཇེ་ཆེར་བྱིན་མཛད། དམ་པ་ཁོང་ཉིད་ཀྱིས་ཕྱག་བཏབ་པའི་བཀྲ་ཤིས་ལྗོངས་ཁམས་པ་སྒར་ལ་ཆ་མཚོན་ན་གྲྭ་ཚང་། བཤད་གྲྭ། སྒྲུབ་གྲྭ། སློབ་གྲྭ། བཙུན་དགོན་བཅས་སྡེ་ཚན་ལྔ་ཡོད་པ་ལས། གྲྭ་ཚང་ནས་གཙོ་བོ་ཡི་དམ་གཤིན་ཆོག་ཁག་གི་བསྙེན་སྒྲུབ་དང་ཟླ་མཆོད་དུས་མཆོད་སོགས་མ་ཆག་པ་ཉམས་བཞེས་མཛད་པ་དང་། ལྷ་སྡེ་མི་སྡེའི་ཤི་དགེ་གསོན་རིགས་བསྒྲུབས་ཏེ་དད་ལྡན་མང་ཚོགས་ཀྱི་རེ་ཁ་བསྐང་བ། མགོན་པོའི་མཐོང་བ་བརྒྱུད་པའི་ཕྱག་བཞེས་གདངས་དབྱངས་རོལ་ཚིགས། དཀྱིལ་འཁོར་བྲིས་ཐིག་གཏོར་བཟོ་དཀར་རྒྱན། དུང་རྒྱ་གླིང་། གར་འཆམ་སོགས་མི་ཉམས་རྒྱུན་འཛིན་ཐོག་སྒྲུབ་པ་དང་སྒྲུབ་ཆེན་ཁག་མ་ཆག་པ་ཚོགས་སྒྲུབ་གནང་གི་ཡོད། བཀྲ་ཤིས་ལྗོངས་ཀྱི་སྒྲུབ་སྡེ་ལ་ཆ་མཚོན་ན་ཕྱག་ཆེན་སྒྲུབ་སྡེ་དང་ཁྲོ་ཆུ་སྒྲུབ་སྡེ་གཉིས་ཡོད་ཅིང་། གཉིས་ཀས་ཐུན་མོང་དང་ཐུན་མིན་གྱི་སྔོན་འགྲོ་བསགས་སྦྱང་གི་གཞིར་བཟུང་། ལམ་ཟབ་བླ་མ་སྒྲུབ་པ་དང་འཁོར་ལོ་སྡོམ་པ། རྡོ་རྗེ་ཕག་མོ་སོགས་སྒྲུབ་ཐབས་སྐོར་ལྔ་དང་། ཕྲ་བཀོད་ཆོས་བཞིའི་ཆ་ལག་ལན་ཕྲན་དུ་བཅས་པ་བསྐྱེད་རིམ་གྱི་སྐོར་དང་། ལྟ་བ་ཕྱག་རྒྱ་ཆེན་པོ། སྒོམ་པ་ནཱ་རོ་ཆོས་དྲུག་ལ་རྒྱུད་དང་འབྲེལ་བ་ཐབས་ལམ་གྱི་དབང་དུ་བྱས་པ་བསྲེ་འཕོ། བྱིན་རླབས་དང་འབྲེལ་བ་སྙན་བརྒྱུད་ཀྱི་དབང་དུ་བྱས་པ་གཉིས། སྤྱོད་པ་རང་སྣང་སྐོར་དྲུག་འབྲས་བུ་རྟེན་འབྲེལ་རབ་བདུན་སོགས། བཀའ་བརྒྱུད་གོང་མ་རྣམས་ཀྱིས་ཐུགས་ཉམས་སུ་བསྟར་བའི་ཟབ་ཆོས་ཚང་ལ་མ་ནོར་བ་བཤད་རྒྱུན་ལག་ལེན་མན་ངག་གི་སྒོ་ནས་དཔལ་ལྡན་འབྲུག་པའི་ལྟ་སྒོམ་སྤྱོད་པའི་སྐོར་ཉམས་བཞེས་མཛད་ཀྱི་ཡོད་པ་དང་། སྒྲུབ་ཁང་དུ་བཞུགས་ཕན་ཆད་ཕལ་ཆེར་ཚད་དུ་སྒྲུབ་པ་མཉམ་ཆུང་དུ་བཞུགས་པ་ལས་ལོ་གསུམ་སོགས་དུས་བཅད་ཀྱི་ལུགས་སྲོལ་མེད་ཅིང་། ད་ཆ་སྒྲུབ་ཁང་དུ་མཚམས་ལ་བཞུགས་ནས་ལོ་གཉིས་གསུམ་ལོན་པ་ནས་སྐུ་མཚམས་ལ་བཞུགས་ནས་ལོ་46་ལོན་པའི་བར་བླ་གྲྭ་26་བཞུགས་ཡོད། ཁང་དཀར་གྱི་གཞི་རིམ་སློབ་གྲྭ་ལ་ཆ་མཚོན་ན། སྔོན་འགྲོ་འཛིན་གྲྭ་དང་པོ་ནས་བརྒྱད་པའི་བར་ཐོག་མར་ཀ་ཁ་འབྲི་ཀློག་ནས། རིག་གནས་སྐོར་སུམ་རྟགས་དག་གསུམ། རྒྱལ་རབས་ཆོས་འབྱུང་། རང་གཞུང་སློབ་གྲྭའི་སྐད་ཡིག་སློབ་དེབ་ཁག་སྤྱི་ཚོགས་རིག་གནས་དང་དབྱིན་ཇིའི་སྐད་ཡིག་ཨང་རྩིས། ནང་ཆོས་བཅས་ལ་སློབ་གཉེར་དང་། གཞན་ཡང་ཁམས་པ་སྒར་གྱི་མཐོང་བ་བརྒྱུད་པའི་ཕྱག་བཞེས་ཀྱི་སྐོར་ལ། གདངས་དབྱངས་རོལ་མོ། དུང་རྒྱ་གླིང་གི་རྩ་ཚིག་གཏོར་ཟོར་མ་རྒྱན། ཐིག་རྡུལ་ཚོན། འཆམ་གར་སྟབས། འདོན་ཆོག་དང་ཉེར་མཁོའི་འདོན་ཆ་དག་བློ་འཛིན་དང་སློབ་གཉེར་གནང་གི་ཡོད། ཁང་དཀར་གྱི་བཙུན་དགོན་ལ་ཆ་མཚོན་ན་ཁམས་པ་སྒར་དང་གཅིག་མཚུངས་སུ་བཤད་སྒྲུབ་ལས་གསུམ་ཆ་ཚང་བ་ཡོད་ལ། བཙུན་དགོན་གྱི་ཤེས་རིག་སྒྲིག་གཞི་དང་སློབ་ཚན་རྒྱུགས་སྤྲོད་ཀྱི་རིམ་པ་དང་ཕྱག་འཁྱེར་བཞེས་ཕྱོགས་ཀྱིས་མཚོན་པའི་ཤེས་ཡོན་དང་སྒྲིག་འཛུགས། བཙུན་དགོན་གྱི་གཞི་རིམ་སློབ་གྲྭའི་སློབ་ཚན་དུ་སྒྲིག་གཞི། བཙུན་དགོན་གྱི་སྒྲུབ་སྡེ་ཉམས་བཞེས་ཀྱི་རིམ་པ་སོགས་འཁོར་ལོ་གསུམ་གྱི་བྱ་བ་ཐམས་ཅད་ཁམས་པ་སྒར་དུ་གཅིག་མཚུངས་སུ་བཞུགས་ཡོད། བཀྲ་ཤིས་ལྗོངས་ཀྱི་བཤད་གྲྭ་ཁང་དཀར་འབྲུག་མཐོ་སློབ་དྷརྨ་ཀ་ར་ལ་ཆ་མཚོན་ན། ཕྱི་ལོ་1962་ལོར་ཀ་བློན་སྦུག་ལ་བཞུགས་དུས་ནས་སྐྱབས་རྗེ་མཆོག་གིས་གཞུང་ཆེན་འཆད་ཉན་གྱི་རྒྱུན་བཙུགས། སྐྱབས་རྗེ་རིན་པོ་ཆེ་ཐུགས་ཁམས་དུས་གྲྭ་ཚང་དམངས་ལ་ཡི་དམ་དཀྱིལ་ཆོག་ཁག་གི་སྨིན་རིམ་དང་མཐོང་བ་བརྒྱུད་པའི་ཕྱག་བཞེས་ཀྱི་སློབ་ཁྲིད་གནང་བ་དང་། ཕྱིས་སྦུ་ནུ་རི་དང་ཌལ་ཧོ་སི། བཀྲ་ཤིས་ལྗོངས་སོགས་སུ་མཁན་པོ་རིམ་པ་གདན་ཞུས་ཀྱིས་གྲུབ་དབང་རྡོ་བཟང་རིན་པོ་ཆེ་དང་སྐྱབས་རྗེ་ཆོས་རྒྱལ་རིན་པོ་ཆེ་སོགས་དགོན་འདིའི་བླ་སྤྲུལ་རྣམས་ལ་སློབ་ཁྲིད་གནང་དུ་བསྐྱོད་ནས་གཞུང་ཆེན་འཆད་ཉན་གྱི་རྒྱུན་བསྐྱངས་མཛད། 2004་ལོ་ནས་བཟུང་ཕྱོགས་མཐའ་ནས་ཕེབས་པའི་སློབ་གཉེར་བའི་གྲངས་འབོར་ཆེར་འཕེལ་ཏེ་ད་ལྟའི་ཆར་སློབ་གཉེར་བ་200་བརྒལ་བས་སློབ་གཉེར་གནང་བཞིན་པ་ལགས། ཁང་དཀར་འབྲུག་མཐོ་སློབ་དྷརྨ་ཀ་རའི་ནང་ལོ་13་གྱི་རིང་རྨང་གཞིའི་སློབ་སྦྱོང་གི་རིམ་པ་ནི་མདོ་ཡི་ཕྱོགས་ནས་རིགས་ལམ་སྐོར་བློ་རྟགས་བསྡུས་གསུམ་དང་། བློ་སྦྱོང་ཡིག་རྒྱུགས་སྐོར་དྭགས་པོ་ཐར་རྒྱན་དུ་སྤྱོད་འཇུག་ཕག་མོ་གྲུ་པའི་ཚོགས་ཆོས་ཁག་ཐུན་མོང་རིག་གནས་རྒྱལ་རབས་དང་ཆོས་འབྱུང་། གཞུང་ཆེན་སྐོར་ནས་ཚད་མ་དང་ཕར་ཕྱིན། དབུ་མ། མངོན་པ། འདུལ་བ་བཅས་ལ་ལོ་11་གི་རིང་ མདོ་ཕྱོགས་ལ་སློབ་གཉེར་གནང་གི་ཡོད་པ་དང་། དེ་ནས་ལོ་གཉིས་ཀྱི་རིང་ཀུན་མཁྱེན་པདྨ་དཀར་པོའི་སྔགས་ཀྱི་ཆོས་དོན་དང་། ཀུན་མཁྱེན་པདྨ་དཀར་པོའི་སྡོམ་གསུམ་རྒྱ་ཆེར་འགྲེལ་ལས་སྔགས་སྡོམ། དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱི་སྔགས་ཀྱི་ཆོས་དོན་ནོར་བུའི་འོད་ཟེར། ཀུན་མཁྱེན་པདྨ་དཀར་པོའི་ཕྱག་ཆེན་རྒྱལ་བའི་གན་མཛོད། དྭགས་རམས་པའི་བརྟག་གཉིས་འགྲེལ་པ་ཉི་མའི་འོད་ཟེར་དང་། རྗེ་དགེ་འདུན་རིན་ཆེན་གྱི་བདེ་མཆོག་གི་འགྲེལ་པ། ཀུན་མཁྱེན་གྱི་བདེ་མཆོག་མཁའ་འགྲོའི་དགའ་བ་སོགས་མདོ་སྔགས་རིག་གནས་དང་བཅས་ལ་ཁྱོན་མི་ལོ་13་རིང་ཉིན་བཞིན་དཔེ་ཁྲིད་དང་རང་གཞུང་རྩོད་པ། དམིགས་བསལ་རྩོད་པ་འགྲན་བསྡུར་དང་བགྲོ་གླེང་། དེ་བཞིན་ལོ་ཕྱེད་ཡིག་རྒྱུགས་དང་ལོ་འཁོར་རྒྱུགས་སྤྲོད་ཀྱི་རང་གཞུང་རྒྱུགས་སྤྲོད་དངོས་ཀྱི་བཅས་ཀྱི་སྒོ་ནས་ཐོས་བསམ་སློབ་གཉེར་གནང་གི་ཡོད། ཁམས་སྒར་འབྲུག་མཐོ་སློབ་དྷརྨ་ཀ་རའི་གཞུང་ལུགས་སློབ་ཚན་ལ་ཆ་མཚོན་ན། ཀུན་མཁྱེན་གཞུང་ཆེན་བཀའ་པོད་ལྔ་གཞི་བཞག་གི་ཐོག་ཀུན་མཁྱེན་བུ་སྟོན་རིན་ཆེན་གྲུབ་དང་ཀུན་མཁྱེན་པདྨ་དཀར་པོའི་གཞུང་འགྲེལ་ཁག་ལ་གཙོ་བོ་ཁུངས་བཅོལ་ནས་སློབ་གཉེར་གནང་གི་ཡོད། སློབ་གླིང་འདི་ནས་ཐོན་པའི་མཁན་པོ་དང་སློབ་དཔོན། བླ་མ་དང་སྤྲུལ་སྐུ། དགེ་རྒན་མི་ཉུང་བ་ཞིག་གིས་བོད་དང་འབྲུག་བལ་ཡུལ། ལ་དྭགས་དང་། གར་ཞ་སོགས་ཧི་མ་ལ་ཡའི་ཁུལ་དང་། དེ་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་གནང་དང་གནང་བཞིན་པ་ལགས། ད་ལྟའི་ཆར་གདན་ས་འདི་ཉིད་ཀྱི་བསྟན་པའི་བདག་པོ་དཔལ་རྒྱལ་བ་མདོ་ཁམས་དགུ་པ་ངེས་དོན་བཤད་སྒྲུབ་ཉི་མ་འཇིགས་མེད་ཕྱོགས་ལས་རྣམ་པར་རྒྱལ་བའི་སྡེ་རིན་པོ་ཆེ་མཆོག་གི་ཐུགས་རྗེའི་གཟིགས་པ་ཆེན་པོ་དང་། ཁམས་སྒར་གྱི་བཤད་སྒྲུབ་ལས་གསུམ་གྱི་སྡེ་ཚན་ཁག་གི་ལས་ཀྱི་སྣེ་མོ་བ་རྣམས་ཀྱི་འཛིན་སྐྱོང་འོག་གྲྭ་བཙུན་500་ལྷག་གིས་དཔོན་སློབ་འཁོར་ལོ་གསུམ་གྱི་བྱ་བའམ། རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་གནང་དང་གནང་མུས་བཅས་བཀྲ་ཤིས་ལྗོངས་ཁམས་པ་སྒར་གྱི་ངོ་སྤྲོད་སྙིང་བསྡུས་ཞུས་ཟིན་པ་ཡིན། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་གང་ལ་སུ་བཞུགས་པ་ཐམས་ཅད་སྐུ་ཚེ་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པའི་གསོལ་འདེབས་དང་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། མཁན་པོ་ལགས་ཐུགས་རྗེ་གནང་། དེ་ནས་མཛད་རིམ་དྲུག་པ། དེ་རིང་གི་དམིགས་བསལ་སྐུ་མགྲོན་དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་ལས་འཕར་སྐུ་ངོ་རྒྱལ་མཚན་མཆོག་ནས་ལམ་སྟོན་བཀའ་སློབ་གནང་རྒྱུ། ཐོག་མར་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་ས་ག་ཟླ་བའི་གི་ཚེས་27། ཕྱི་ལོ་2024་ཟླ་བ་དྲུག་པའི་གི་ཚེས་3་ལ། ཁམས་པ་སྒར་འབྲུག་མཐོ་སློབ་དྷརྨ་ཀ་རའི་ནང་ད་གོ་སྒྲིག་ཞུ་བཞིན་པའི་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་བདུན་པའི་ཐོག་ལ་ཆེད་དུ་མངགས་ནས་ཕེབས་པའི་གི་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེ་མཆོག་དེ་ནང་བཞིན་འབྲུག་དྷརྨ་ཀ་རའི་གི་མཁན་པོ་མཆོག་དང་སྤྲུལ་སྐུ་མཆོག་དེ་ནང་བཞིན་དོན་བརྒྱུད་དགའ་ཚལ་གླིང་གི་སྐུ་ཚབ། དེ་ནང་བཞིན་གཞུང་ཆེན་རིས་མེད་བགྲོ་གླེང་ནང་ལ་གཏམ་བཤད་གནང་མཁན་གྱི་དགེ་འདུན་པ་རྣམ་པ་དང་། ཨ་ནི་དེ་གའི་དགེ་འདུན་པ་རྣམ་པ་རེད། དེ་ནང་བཞིན་དོན་བརྒྱུད་དགའ་ཚལ་གླིང་གི་བཙུན་མ་རྣམ་པ། ཨ་ནི་ས་གནས་དང་འབྲེལ་བའི་གི་མི་མང་ཚང་མ་ལ་ཨ་ནི་ང་རང་སྒེར་དང་ཆོས་རིག་ལས་ཁུངས་ཀྱི་ངོས་ནས་ཚབ་ཞུས་ནས་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ལྟ་བུ་གི་ད་ལྟ་གཞུང་ཆེན་རིས་མེད་བགྲོ་གླེང་གནང་དགོས་ཀྱི་རྒྱབ་ལྗོངས་སྤྱི་བཏང་ད་ལྟ་ང་ཚོའི་འབྲེལ་ཡོད་ལས་བྱེད་ཀྱིས་མར་ཞིབ་ཕྲ་གསུངས་སོང་། རེད། དེ་ཡིན་ན་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་བྱས་ནས་གཞུང་ཆེན་རིས་མེད་བགྲོ་གླེང་དེ་གནང་དགོས་དེ་ཆོས་ཚོགས་སྐབས་11་པ་ནས་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་བཀའ་ཕེབས། དེ་ནང་བཞིན་འདི་གི་དགོངས་དོན་ནང་བཞིན་བྱས་ནས་ཨ་ནི་བཤད་སྒྲུབ་བསྟན་པ་གོང་འཕེལ་གྱི་ཚོགས་འདུ་ཚོགས་ནས་རིམ་པས་དུ་ཞེ་དྲག་རིས་མེད་བགྲོ་གླེང་ཚོགས་ཡ་དེ་སླེབས་པ་རེད། ཐོག་མའི་གི་ཆ་ལ་ཆོས་རིག་ལས་ཁུངས་ཀྱི་ངོས་ནས་ས་གནས་བྱེ་བྲག་པའི་ནང་ལ་ཚོགས་གནང་རེད། རྡ་རམ་ས་ལ་ཚོགས་གནང་རེད། དེ་འདྲས་ལ་ཚོགས་བྱས། ཡིན་ནའི་རིམ་པས་2015་ནས་བྱས་ནས་ད་ཆོས་བརྒྱུད་རིས་མེད་ཀྱི་ཐོག་ནས་འདུག་ང་ཚོས་སྐོར་ར་ཞིག་བརྒྱབ་ནས་འགྲོ་ཡ་གི་ད་ལམ་སྲོལ་ཅིག་ཆགས་པ་རེད། ད་ད་ལྟའི་ཆ་ལ་འདྲ་བོ་བྱས་ན་ད་ད་ལོ་འདྲ་བོ་བྱས་ན་བཀའ་བརྒྱུད་ཀྱི་ཁྱབ་ཁོངས་ཆགས་ཡོད་ཡིན་ཙང་འདི་ཡང་ཁམས་པ་སྒར་ལ་དེ་ཚོགས་ཡ་གི་ང་ཚོ་གོ་སྐབས་ཅིག་རག་རེད། དེའི་གོ་སྐབས་དེ་བརྒྱུད་ནས་ང་ཚོ་ག་རེ་ཕན་ཐོགས་རེད་ཟེར་ན། སྤྱི་ཡོངས་ཀྱི་ཆ་ནས་ནང་པ་སངས་རྒྱས་པའི་བསྟན་པ་གོང་མཐོར་འཕེལ་ཡ་དང་། ལྷག་པར་དུ་བོད་ལ་ཡིན་པ་ན་ང་རང་ཚོ་ད་ཆོས་བརྒྱུད་སོ་སོ་གི་བཤད་སྒྲུབ་བསྟན་པ་གོང་འཕེལ་དུ་ཟེར་གནང་ཞུ་བ་མ་གཏོགས་ཆོས་བརྒྱུད་ཕན་ཚུན་བར་ལ་འབྲེལ་བ་དེ་ཞེ་དྲག་ཡོང་གི་མེད་ཙང་། ད་ད་ལྟའི་ཆ་ལ་ང་རང་ཚོ་ ཆོས་བརྒྱུད་ཁག་དང་གཡུང་དྲུང་བོན་གྱི་བསྟན་པ་དང་བཅས་པའི་གི་དེ་ང་རང་ཚོ་ས་གནས་གཅིག་གི་ནང་ལ་བགྲོ་གླེང་གནང་ཡ་གི་གོ་སྐབས་རག་ཡིན་ཙང་། དེའི་གི་ཐོག་ནས་ང་རང་ཚོ་བོད་གངས་ཅན་གྱི་ནང་ལ་ད་ཆོས་བརྒྱུད་ཆོས་ལུགས་དང་བཅས་པ་རིས་སུ་མ་ཆད་ཚང་མ་ལ་མཉམ་འཛོམས་ཀྱི་ཐོག་ནས་བགྲོ་གླེང་གནང་ཡ་གི་གོ་སྐབས་ཅིག་རག་ཡིན་ཙང་། དེའི་གི་ཐོག་ནས་ང་རང་ཚོ་གི་ཆོས་བརྒྱུད་ཕན་ཚུན་གྱི་བར་ལ་དམ་ཚིག་དེ་ནང་བཞིན་འབྲེལ་བ་དམ་ཟབ་ཡོང་ཡས་ཀྱི་དགེ་མཚན་ཆེན་པོ་ཡོད་རེད། ལྷག་པར་དུ་དེ་འདྲའི་འདུ་འཛོམས་སྐབས་སུ་ནམ་ཞག་རྒྱུན་དུ་སོ་སོ་གི་གཞུང་ལུགས་ཁོ་ན་གཟིགས་བསྡད་ཡོད་པ་ཡིན་ནའི། དེ་རིང་ཡང་རིས་མེད་བགྲོ་གླེང་ཡིན་པ་ཡིན་ཙང་། སོ་སོའི་གི་ཆོས་བརྒྱུད་ཀྱི་དཔེ་ཆ་ཙམ་མ་ཡིན་པ་ཆོས་བརྒྱུད་གཞན་པའི་གི་ནང་ལ་ཡང་ནི་ཡང་ག་རེ་ག་རེ་གསུངས་ཏེ། དེ་འདྲའི་གི་རྣམ་གཞག་དེ་ཚོ་ལུང་འདྲེན་བྱས་ནས་གང་ལྟར་ཡང་ཆོས་བརྒྱུད་རིས་མེད་ཀྱི་ཐོག་ནས་གཟིགས་ཡས་ཀྱི་གོ་སྐབས་རག་ཡིན་ཙང་ནི། གཏམ་བཤད་གནང་མཁན་ཚོ་ལ་ཡང་འདི་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་ནང་བཞིན་དེ་ཚོགས་བཅར་བ་རྣམ་པ་ལ་འདི་གི་ཏན་ཏན་འདི་ཐུགས་ཕན་གསོས་རེད། མ་འོངས་པ་ཡིན་པ་ཡིན་ནའི་དགོངས་པ་བཞེས་ལ་ཨ་ལས་དེ་འདྲ་དེ་འདྲ་ཞིག་འདུག་ཨ་ཟེར། ཡང་བསམ་བློ་གསར་བའི་གི་ཁ་ཕྱོགས་ལ་འགྱུར་ཡས་ཀྱི་དགེ་མཚན་ཡོད་ཙང་། དེ་ཚོ་ད་ལྟ་ཕན་ཆད་ལ་ཡག་ཐག་ཆོད་བྱུང་ཤག་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཆོས་རིག་ལས་ཁུངས་ལ་སླེབས་ནས་ལོ་འཁོར་ལ་མ་འཁོར་ལ་ཡིན། ནི་མ་འོངས་པ་ཡིན་པ་ཡིན་ནའི་དེ་འདྲའི་གི་རིས་མེད་བགྲོ་གླེང་དེ་ཚོ་ལ་སྔར་བཞིན་ཕྱར་གྲུ་མཉམ་འདེགས་གནང་ཡ་དང་། ད་དུང་ཡིན་ནའི་སྔར་ལས་ལྷག་པ་གནང་ཡས་ཀྱི་ང་ཚོས་རེ་སྐུལ་ཞུ་ཡས་ནི་རྣམ་པ་ཚོ་དེ་འདྲ་གནང་རོགས་གནང་ཞེས་ཅིག་ཞུ་ཡས་ཡིན། དེ་ནས་ད་རྣམ་པ་ཚོ་གི་དེ་རིང་རྩོམ་ཤོག་དེ་ཚོ་རྩ་བའི་གི་ང་རང་འདྲ་བོ་ལ་ཆ་བཞག་པ་ཡིན་ནའི་གཞུང་ལུགས་ཀྱི་ཐོས་བསམ་དེ་འདྲའི་ཞུ་ཞུ་ད་མཐིལ་ཕྱིན་པ་དེ་འདྲའི་བྱེད་མྱོང་མེད། རེད་དེ་ད་ཐོས་པ་མ་གཏོང་ཟེར་ཙམ་དེ་འདྲའི་ཞུ་མྱོང་ཡིན་ཙང་། ལས་ཀྱི་ཆ་ནས་ཡང་ད་སོ་སོ་དེ་འབྲེལ་བ་ཆགས་ཡོང་དུས། ད་ལོ་རྩོམ་ཤོག་བཏང་གནང་བ་ཚང་མ་ལོ་ལ་འགོ་ནས་གཞུག་བར་དུ་ཚར་གཅིག་ད་བལྟས་པའི་ཁུལ་ཡིན། འོ་དེ་འདྲའི་གི་བལྟས་པའི་གི་བརྒྱུད་རིམ་གྱི་ཐོག་ནས་ད་མྱོང་ཚོར་ཟེར་ན་རེད། དེ་ནང་བཞིན་སོ་སོའི་གི་བསམ་ཚུལ་དེ་འདྲའི་བལྟས་ཟེར་ཞུ་བ་ཡིན་ན་རྣམ་པ་ཚོ་ལ་ཡང་ཐུགས་ཕན་གསོས་ཡ་ལ་ཕལ་ཆེར་ཡང་ཕན་ཐོགས་རེད་བསམ་གི་འདུག་ད་ཐུགས་ཕན་གསོས་མེད་པ་ཡིན་ནའི་ཨ་ལས་དེ་གང་ལ་དེ་ཡིན་དེ་གི་ཅིག་རྣམ་འདི་འདྲས་ཅིག་ད་རྣམ་རྟོག་ཅིག་བསླངས་སོང་། དེ་ག་རེ་ཡིན་ན་ཟེར་དེ་གི་ཐོག་ནས་ཡང་རྗེས་མ་དགོངས་པ་བཞེས་ལ་ཕན་གི་རེད་བསམ་གི་འདུག་དེ་རིང་རྩོམ་ཤོག་དེ་ཚོ་ལྟ་བའི་སྐབས་སུ་མང་ཆེ་གི་རྩོམ་གྱི་སྡེབ་སྦྱོར་དེ་ཚོ་དཔེ་ཡག་པོ་བྲིས་ཤག་ད་དེ་ཚོ་ད་བཤད་དགོས་ཡ་མི་འདུག་ཞེ་དྲག་ཡག་པོ་བྱུང་ཤག་དེ་ནང་བཞིན་བརྡ་དག་གི་ཆ་ནས་ཡིན་པ་ཡིན་ནའི་ང་ཚོ་ལ་དེ་འདྲའི་ཞུ་ཞུ་བཅོ་དགོས་ཡ་དེ་འདྲའི་ཆགས་མ་སོང་། ཡག་པོ་ཞེ་པོ་ཅིག་བྱུང་ཤག་དེ་ཚོ་ལ་ད་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་ཡིན། དེ་ནས་ད་ལུང་འདྲེན་སྟངས་ཀྱི་ཆ་ནས་དེ་འདྲའི་ཏོག་ཙམ་ཞུ་དགོས་ཡ་འདྲ་བོ་ཅིག་ཆགས་ཤག་རྣམ་པ་ཚོ་གིས་ད་ཚང་མ་ལ་ཞུ་གི་མེད། ད་སོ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 ་གི་ལྐོག་ཏུ་མ་གྱུར་བ་ཡིན་ཙང་མཁྱེན་གྱི་རེད་བ། རིགས་གཅིག་གིས་ལུང་འདྲེན་པའི་སྐབས་སུ་ལུང་གི་སྔོན་ལ་ཤོག་གྲངས་རྐྱང་པ་བརྒྱབ་བཞག་མཁན་དེ་འདྲས་འདུག་ད་དེ་འདྲས་ཀྱི་ལུང་དྲངས་སྟངས་འདྲ་བོ་ཅིག་ཡིན་པ་ན་ཨ་ནི་ཁ་གསལ་བོ་མེད་པ་ཡིན་ཙང་། ཨ་ནི་དེ་གི་དགེ་མཚན་ག་ཚོད་ཡོང་གི་རེད། ད་སོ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 ་དྲི་བ་རེད། ཨ་ནི་སོ་སོ་གི་དཔྱད་རྩོམ་འདིའི་ནང་ལ་ལུང་དྲངས་པ་འདི་དགོས་པ་རྒྱུ་མཚན་ག་རེ་ཟེར་ན། ངེད་ཀྱིས་རྩོམ་བཞག་པའི་གི་དཔྱད་རྩོམ་འདི་ལུང་དེ་དང་དེ་གི་རྒྱབ་ལྗོངས་དང་དེ་འདྲའི་སྦྲགས་ནས་ཡིན་གསུངས་དུས། ལུང་ག་བ་ཡིན་མིན་དེ་ཁ་གསལ་བོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ལུང་སྦུག་སྦུག་དང་རྙེད་མེད་མཁན་དེ་འདྲ་ཡིན་ན་ཀློག་པ་པོ་ལ་ཐེ་ཚོམ་སྐྱེ་གི་རེད། འོ་དེ་འདྲའི་ཆ་ནས་ཡང་ལུང་འདྲེན་སྟངས་ཀྱི་ཆ་ནས་དཀའ་ངལ་འདུག་ཨ་ནི་དེ་ཡང་ལུང་གི་ཤོག་གྲངས་དེ་ལུང་མ་སླེབས་སྔོན་ལ་ཤོག་གྲངས་དེ་བྲིས། གཞི་ནས་ལུང་དྲང་ཡས་ཀྱི་དེ་འདྲའི་རྣམ་པ་དེ་འདྲ་ཐོན་ཡོང་གི་འདུག་ད་ང་ཚོས་གང་ཐུབ་ཐུབ་ཅིག་བཅོས་པའི་ཁུལ་ཡིན་ཏེ། ཡིན་ནའི་100%འགྲིག་ཡོད་ཟེར་ང་ཚོས་ཞུ་མེད་རོ། ཡིན་ནའི་ད་རྣམ་པ་ཚོ་དགོངས་པ་བཞེས་ཀྱི་ཆེད་དུ་དེ་གཅིག་ཞུས་ཡིན། དེ་ནས་ལུང་འདྲེན་པའི་སྐབས་སུ་དེ་རིང་ལུང་འདྲེན་ནང་ལ་རྩ་བའི་གི་རྣམ་པ་ཚོ་དཔྱད་རྩོམ་ཚོ་ཡག་ཐག་ཆོད་བྱུང་བ་རེད་དེ། ཡིན་ནའི་ངའི་བསམ་པ་ལ་ད་དེ་རིང་མར་ཀློག་བཞག་དུས་སོ་སོ་གི་རྩོམ་ཤོག་དཔེར་ན་ཤོག་བརྒྱད་ཡོད་ན། ཧ་ལམ་ཕྱེད་ཀ་ལྷག་ཙམ་ཞིག་ལུང་གིས་ཁེངས་བསྡད་རྒྱུ་འདྲ་ཞིག་མང་པོ་ཅིག་ལ་འོ་དེ་འདྲས་འདུག་དེ་འདྲས་ས་ཡང་ལུང་མང་དྲགས་པ་ཡིན་ན་དེ་གི་དགེ་མཚན་ག་འདྲས་ཟེར་གི་འདུག་ཡང་དེ་ཚོ་ཡང་དགོངས་པ་བཞེས་ཀྱི་ཆེད་དུ་འདུག་ད་ཞོར་ལ་ཞོར་འཕྲོས་ཙམ་བྱས་ནས་ཞུས་ཡིན། འདི་ནས་ད་ལུང་འདྲེན་དེ་དང་འཕྲོས་ནས་ད་དེང་སང་ཉམས་ཞིབ་པ་ཚོའི་ལུང་འདྲེན་བྱེད་སྟངས་ཀྱི་ཐོག་ལ་ཡང་དེ་འདྲས་ང་རང་གིས་གང་ཤེས་ཤེས་དུ་སྙིང་བསྡུས་འདྲ་བོ་བྱས་ནས་ཞུས་པ་ཡིན་ན་རྣམ་པ་ཚོ་ དགོངས་པ་བཞེས་ཕན་གྱི་རེད་བསམ་གྱི་འདུག་དབྱིན་ཇི་གི་ནང་ལ་ད་ལྟ་The Craft of Research ལབ་དེབ་ཅིག་ཡོད་རེད། དེ་སྔ་ལོའི་ལོ་ལ་ཏཱ་ལའི་བླ་མ་མཐོ་སློབ་ཀྱི་ཐུགས་འགན་བཞེས་པའི་གི་ཐོག་དེ་བོད་ཡིག་ནང་ལ་བསྒྱུར་བ་རེད། ཞིབ་འཇུག་གི་སྒྱུ་རྩལ། དེ་རྣམ་པ་ཚོ་ད་བོད་ཡིག་ལ་སྤྲོ་བ་ཡོད་མཁན་ཚོས་གཟིགས་ཐུབ་པ་ཡིན་ན། དེ་ཚོ་གི་ཏན་ཏན་སོ་སོ་གི་རྩོམ་ཤོག་དེ་ཚོ་མ་འོངས་པ་ཁ་ཕྱོགས་བཟང་དུ་འགྲོ་ཡ་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་ལུང་འདྲེན་སྟངས་ཀྱི་ནང་ལ་ཡང་དེ་འདྲས་ཡོད་རེད། ལུང་འདྲེན་པའི་སྐབས་སུ་རིགས་གཅིག་ལུང་ག་འདྲས་རེད། ཚིག་ཇི་མ་ཇི་བཞིན་ལུང་དྲང་ཡ་གཅིག་ཡོད་རེད། འདི་བོད་པའི་གི་ཚིག་ནང་ལ་ཡིན་ན་ཁ་གསལ་བོ་རེད། ད་དེང་སང་དབྱིན་ཇི་ནང་ལ་ཡིན་ན་ཁོ་ཚོས་འདི་ཟེར་གྱི་འདུག་ལུང་དྲང་བའི་གི་རྟགས་ཤིག་རྒྱག་གི་འདུག་སྒང་ལ་སྒོར་སྒོར་གཉིས་བརྒྱབ། ཡང་ཁ་ཅིག་ཕྱེ། དེ་ནས་ཡང་ཁ་བརྒྱབ་དུས་སྒོར་སྒོར་དེ་འདྲས་གཉིས་བརྒྱབ་ནས། འདི་ལུང་འདྲེན་གྱི་རྟགས་རེད། ཚིག་ཇི་མ་ཇི་བཞིན་ཡིན་ཟེར་བར་རྟགས་དེ་ཡོད་ན། བོད་པའི་གི་ལུང་འདྲེན་ཇི་མ་ཇི་བཞིན་དེ་ཚོ་ལ་ཚིག་གི་རྗེས་ལ་ག་རེ་ཡོད་རེད། ཞེས་ཚིག་སྐྱོན་ཡོད་རེད། དཔེར་ན་བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་དཔྱད་ལ་ང་ཡི་བཀའ། བླང་བར་བྱ་བའི་གུས་ཀྱིས་མིན། ཞེས་གསུངས་པ་ལྟར་ཟེར་དུས་ཞེས་ཀྱི་ནུས་པ་ལ་བརྟེན་ནས་གོང་གི་ལུང་འདྲེན་ཚིག་འདི་ཇི་མ་ཇི་བཞིན་ཡིན་ཟེར་ཞུ་དགོས་རེད། ད་ཚིག་ཇི་མ་ཇི་བཞིན་མེད་ན་ཨ་ནི་ཡང་ག་རེ་ཡོད་རེད། དོན་བསྡུས་ནས་ལུང་འདྲེན་བྱེད་སྟངས་ཅིག་ཡོད་རེད། དཔེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔྱད་པ་ག་རེ་བྱེད་ཡོད་ནས་དཔྱད་གསུམ་དག་པའི་སྒོ་ནས་དཔྱད་པ་བྱེད་དགོས་རེད་གསུངས་འདུག་ཨ་ཟེར་དུས་ཞེས་དེ་འདྲ་ང་ཚོས་ཚིག་བེད་སྤྱོད་བཏང་མ་སོང་། དེ་གི་ནང་དོན་སྙིང་པོ་དེ་ཤེས་ཡོད་ཙང་། ནང་དོན་གྱི་ལུང་དྲངས་ཧ་གོ་སྟེ་ཞེས་དང་ཤེས་དེ་འདྲ་རྒྱབ་མེད་དུས་དེ་གི་ཆ་ནས་ཚིག་ཇི་མ་ཇི་བཞིན་མིན་པ་ར་གཅིག་འཁྲུལ་ཡོད་རེད། དེ་འདྲའི་གི་ཆ་ནས་ཡང་ལུང་འདྲེན་བྱེད་སྟངས་ཡོད་རེད། དེ་ནང་བཞིན་ཚིག་རིགས་གཅིག་ལུང་འདྲེན་བྱེད་སྐབས་སུ་སོ་སོའི་གི་རྩོམ་དེ་གི་བརྡ་སྤྲོད་དང་མཐུན་པ་བྱས་ནས། ལུང་དྲང་ཡས་ཀྱི་ནང་དོན་མ་འཁྲུལ་བ་བྱས་ནས་རང་གི་ཚིག་ཐོག་ནས་ཡང་ཕར་འགྲེལ་བ་ཞིག་བརྒྱབ་ནས་འབྲི་ཡས་ཀྱི་ལུགས་སྲོལ་ཅིག་ཡོད་རེད། ད་ནི་དབྱིན་ཇིའི་ཚུལ་ཡིན་པ་ཡིན་ན་དེ་ལ་པེ་ར་ཕ་རེ་སི་ལབ་ཀྱི་འདུག་བ། འོ་དེ་འདྲའི་གི་རྣམ་པ་གསུམ་སྒོ་ནས་རྣམ་པ་ཚོ་ལུང་འདྲེན་ཞུ་ཡ་ཡོད་རེད། གང་ལྟར་ཡང་ལུང་འདྲེན་རྣམ་པ་གསུམ་དེ་ག་རེའི་ཐོག་ནས་ཞུ་བ་ཡིན་ནའི། ལུང་གི་རྒྱབ་ལྗོངས་ཀྱི་ག་ནས་ལེན་པ་དེ་བྲི་དགོས་དེ་གལ་ཆེན་པོ་རེད། དེ་གཅིག་ཞུ་ཡིན། ད་ལུང་འདྲེན་དེ་ཚོ་བྱེད་ཡོད་སྐབས་སུ་ཨ་ནི་ཡང་རིགས་གཅིག་ག་འདྲ་ཡོད་རེད། ལུང་འདྲེན་བྱེད་དགོས་ཡ་དེ་གི་རྣམ་པ་ཚོ་ལ་སྒང་གི་ཚིག་ཁ་ཤས་ཤིག་བེད་སྤྱོད་ཡོད་པ་བྱེད། དཀྱིལ་དེ་ནི་ཞེ་དྲག་བེད་སྤྱོད་མེད་ཡ་བྱེད། ཡང་འོ་ཙི་དེ་ནི་སོ་སོ་གི་ལུང་འདྲེན་ཡ་དེ་དང་འབྲེལ་བ་ཆེ་ཡོད་ན། ཨ་ནི་དབྱིན་ཇི་གི་ནང་ལ་ཡིན་ན་འོ་དེ་ལ་ཁ་ཤས་རེད། ཚིག་ཁ་ཤས་ཤིག་ཏུ་ལུང་དྲངས། ཨ་ནི་འོ་དེ་ལ་ཚིག་དེ་འདྲའི་གསུམ་བརྒྱབ་ནས་ཨ་ནི་གཞི་ནས་སོ་སོ་དགོས་མཁོ་ཡོད་ས་དེ་ལུང་དྲངས་གི་རེད། འདི་གི་ཚིག་གསུམ་འདི་གི་ག་རེ་བསྟན་དགོས་རེད། ངེད་ཀྱི་ལུང་དྲང་ཡ་གི་ཚིག་མང་པོ་ཅིག་ད་ལྟ་སྐབས་སུ་བབ་པའི་འབྲེལ་བ་མེད་ཙང་བསྐུམ་ཡོད་ཟེར་ད་གོ་བ་སྤྲད་ཡ་རེད། འདུག་བྱེད་དུས་ཉམས་ཞིབ་ཀྱི་རྒྱབ་ལྗོངས་མཁྱེན་མཁན་ཚོ་གི་ཨ་ལས་ཚིག་གསུམ་རྒྱག་ཡོད་སྐབས་སུ་ཨ་ལས་འདི་གི་ཚིག་མང་པོ་ཅིག་ཡ་ད་ད་ལྟ་སྐབས་སུ་བབ་པའི་འབྲེལ་བ་མེད་ཙང་བསྐུམ་འདུག་ཨ་ཟེར་མཁྱེན་དགོས་རེད་ད། འོ་དེ་གཅིག་ཞུ་ཡ་ཡིན། དེ་ཡང་ནང་བཞིན་སོ་སོའི་གི་དཔྱད་རྩོམ་འདི་གི་འགྲོས་དང་བསྟུན་ནས་རིགས་གཅིག་ཡང་ལུང་འདྲེན་གྱི་ནང་ལ་ཚིག་ཏོག་ཙམ་ཁ་སྣོན་རྒྱབ་དགོས་ཡ་དེ་འདྲ་ཡོད་ན་རྒྱབ་ཆོག་རེད། རེད་དེ་ནས་རྩོམ་པ་པོ་གི་ལུང་དྲངས་སའི་གི་རྩོམ་པ་པོ་གི་ཚིག་འདི་སྒང་ལ་སོ་སོའི་གི་ཚིག་སྣོན་པ་རྒྱབ་བཞག་རྒྱུ་དེ་དེང་སང་ཤེལ་ཁུག་འདྲ་མ་འདྲ་དང་བཟོ་ལྟ་གཅིག་དེ་འདྲ་ཡོད་མཁན་ཞིག་འདུག་གཅིག་ཡང་སྒོར་སྒོར་ཡོད་མཁན་ཞིག་འདུག་དེ་འདྲ། གཅིག་གྲུ་བཞི་གྲུ་ནག་ཞིག་འདུག་ད་སོ་སོའི་ལུང་འདྲེན་འདིའི་ནང་ལ་ཚིག་ཁ་སྣོན་རྒྱབ་རྒྱུ་དེ་ཚོ་གུག་རྟགས་གྲུ་བཞི་འདིའི་ནང་ལ་བཅུག་དགོས་རེད། དུ་གུག་རྟགས་གྲུ་བཞི་འདིའི་ནང་ལ་བཅུག་དུས་ཨ་ལས་ལུང་འདྲེན་འདིའི་ནང་ལ་དེ་རིང་རྩོམ་པ་པོའི་ངོས་ནས་ཚིག་འདི་ཁ་སྣོན་བསྐྱོན་འདུག་ཨ་ཟེར་ཏེ་ར་འཕྲོད་པ་རེད། ད་དེ་མཁྱེན་མཁན་ཚོ་ཡིན་ན་ད་ཞུ་དགོས་ཡ་མ་རེད། ཡིན་ནའི་ཡང་དེ་འདྲའི་ད་ལྟ་མ་འོངས་པ་དགོངས་པ་བཞེས་ཆེད་དུ་ཡང་བྱིངས་དང་དེ་ནང་བཞིན་དཔྱད་རྩོམ་ནང་ལ་དེ་འདྲ་མ་བྱུང་ཚོ་དེ་འདྲའི་ཞུ་ཡ་ཡིན། ད་ལུང་དྲངས་ནས་ག་རེ་ཡོད་རེད་ཟེར་རོ། དྲི་བ་དེ་རོ། དེ་འདྲའི་ལུང་དྲངས་ཡ་དེ་དགེ་མཚན་ཤེས་དགོས་རོ། དེང་སང་དུས་ཚོད་ལ་ལུང་མ་དྲངས་ན་རྒྱལ་སྤྱིའི་ནང་ལ་རྩོམ་དེ་རྐུ་མ་རྐུ་བ་དཔེ་ཚད་བཞག་གི་རེད་ད། རྐུ་བཤུས་བྱས་པ། འདི་གི་ཐོག་ནས་ལུང་དྲངས་པ་འདི་རྩོམ་པ་པོ་ཕར་ཕྱོགས་འདི་གིས་མཁྱེན། ལུང་འདྲེན་གྱི་ཁུངས་མ་བྲིས་པ་ཡིན་ཙང་ཁྲིམས་ཐོག་ལ་ཁ་མཆུ་རྒྱག་པ་ཡིན་ནའི་ཕམ་གྱི་ཡོད་རེད། ག་ནས་ཟེར་ན་ལུང་དྲངས་ཡང་དྲངས་པ་གང་ཞིག་ལ་ལུང་གི་རྒྱབ་ལྗོངས་འདི་བྲིས་ཡོད་མ་རེད་བ། དེ་འདྲ་ཡིན་ཙང་རྐུ་བཤུ་གི་ཉེས་པ་མ་ཕོག་པའི་ཆེད་དུ་ལུང་ག་ནས་བཏོན་པ་དེ་བྲིས་དགོས་ཡ་དེ་གནད་འགག་ཆགས་ཡོད་རེད། དེ་ནས་གཉིས་པ་དེ་སོ་སོའི་གི་དཔྱད་རྩོམ་ལ་མིའི་གི་ཡིད་ཆེས་རྙེད་ཡོད་རེད། ཡིད་ཆེས་རྙེད་སྟངས་ག་རེ། ཁོ་རང་གི་རྩོམ་དེ་སྐྱེ་བོ་མཚན་ལྡན་དེ་དང་དེ་གི་ལུང་གི་རྒྱབ་ལྗོངས་ལ་བརྟེན་ནས་བྲིས་འདུག་ཨ་ཟེར་ཡས་ཤིག་དེ་གཅིག་རེད། དེ་ནང་བཞིན་ལུང་གི་བྲིས་སྟངས་ཚད་ལྡན་བྱུང་བ་ཡིན་ན། དེ་ལ་དཔག་པའི་ཨོ་དེ་རྩོམ་དེ་ཡག་པོ་བྲིས་ཡོད་ཀྱི་ཡང་ ཐོག་མར་དུ་རགས་པ་བྱས་ནས་ལྟ་དུས་ཚད་འཛིན་ས་གཅིག་རེད། ལུང་འགོད་སྟངས་དེ་ཡག་པོ་མ་ཤེས་པ་ཡིན་ན། ད་དང་པོ་ཆུང་ཙག་ལུང་བྲིས་སྟངས་དེ་ཡག་པོ་ཅིག་ཤེས་མི་འདུག་ད་ནང་དོན་ག་འདྲ་བྲིས་ཡིན་ན་བསམ་ནས་ཡང་བསྐྱར་ཡང་དྲི་བ་ཅིག་སླེབས་ཡོང་གི་རེད། ཀློག་པ་པོ་ལ། འོ་འདི་འདྲའི་གི་ཡང་དགེ་མཚན་ཐོག་ནས་ཨ་ནི་ལུང་དྲངས་ཡ་དེ་ཚོ་གལ་ཆེན་པོ་རེད། དེ་གཅིག་ཞུ་ཡ་ཡིན། ད་ལུང་དྲངས་ཡ་ལ་ནམ་རྒྱུན་སྤྱི་བཏང་འདོད་ཚུལ་གཙོ་བོ་གཉིས་རེད། གཅིག་རྩོམ་པ་པོ་དང་དེབ་ཀྱི་མིང་གཙོ་བོ་བྱས་ནས་ལུང་འདྲེན་བྱེད་སྟངས་གཅིག་བྱས། གཅིག་དེ་རྩོམ་པ་པོ་དང་ལོ་དུས་གཙོ་བོ་བྱས་ནས། ད་རྩོམ་པ་པོ་དང་དེབ་མིང་བྲིས་དུས་རྩོམ་པ་པོ་མིང་དང་པོ། དེ་ནས་དེབ་ཀྱི་མིང་། དེ་ནས་དེབ་དེ་པར་ཐེངས་གཅིག་གཉིས་གསུམ་དེ་འདྲ་རྒྱག་ཡོད་ན་ལོ་ཁ་ཤས་ནང་ལ། པར་ཐེངས་དང་པོ་ཡིན་ན་དང་པོ། གཉིས་པ་ཡིན་ན་གཉིས་པ། དེ་ནས་དེ་པར་རྒྱག་ས་ས་ཆ་ག་བ་རེད་དེ། དེ་ནས་གུག་རྟགས་ནང་ལ། གུག་རྟགས་སྒོར་སྒོར་ནང་ལ། པར་རྒྱག་སའི་གི་ས་ཆ་དང་པར་ཁང་དང་། པར་རྒྱག་པའི་ལོ་དེ་ཚོ་བྲིས་དགོས་རེད། གུག་རྟགས་དེ་ཁ་བསྐུམས་པའི་རྗེས་ལ་ཤོག་གྲངས་བྲིས་དགོས་རེད། དེ་དེབ་དང་། ད་ལྟ་རྩོམ་པ་པོ་དང་དེབ་མིང་གི་ལུང་འདྲེན་བྱེད་སྟངས་དེ་རེད་ད། ད་རྩོམ་པ་པོ་དང་དེབ་མིང་ལུང་འདྲེན་བྱེད་སྟངས་ག་བྱེད་ནི་རེད། འདས་པའི་གི་ལོ་རྒྱུས་དང་དེ་འདྲའི་གི་ཐོག་ནས་ཞིབ་འཇུག་བྱེད་མཁན་ཚོ་ལ་ཁོ་ཚོ་ལ་ག་རེ་གལ་ཆེན་པོ་ཆགས་འགྲོ་བ་རེད་ཟེར་ན། རྩོམ་པ་པོ་དང་དེབ་ཀྱི་མཚན་བྱང་གལ་ཆགས་འགྲོ་བ་རེད། ད་ལུང་འདྲེན་བྱེད་སྟངས་གཉིས་པ་ཅིག་ཡོད་རེད། རྩོམ་པ་པོ་དང་ལོ་དུས་ཀྱི་དེ་རེད། ལུང་འདྲེན་བྱེད་སྟངས། ད་རྩོམ་པ་པོ་དང་ལོ་དུས་སྐབས་སུ་ཨ་ནི་དེའི་སྔོན་ལ་ལོ་དེ་ག་ཡོད། ཐ་མ་གཉིས་པ་དེ་ལ་ཡོད། པར་གུག་རྟགས་ཀྱི་ནང་ལ་ས་ཆ་པར་ཁང་ལོ་ཡོད། ད་ལོ་དེ་ག་བ་སླེབས་ཡོང་གི་རེད། རྩོམ་པ་པོ་གི་རྗེས་ལ་ལོ་སླེབས་ཡོང་གི་རེད། ལོ་ག་བྱས་ནས་བྲིས་པ་རེད་ཟེར་ན། ཚན་རིག་གི་རྒྱབ་ལྗོངས་དང་འདི་འདྲའི་གི་ཐོག་ནས་བརྟག་དཔྱད་བྱས་ནས་ལོ་དུས་ལོ་དུས་ལ་བརྟག་དཔྱད་རིམ་པ་ཡར་རྒྱས་ཕྱིན་ནས་ལོ་ཇི་ཙམ་གསར་བ་ཡིན་པ་གི་དེ་ཁོ་ཚོ་གི་ལྟ་ཡ་འགའ་ཅིག་རེད། གནས་ཚུལ་གསར་བ་ག་རེ་བྲིས་ཡིན་ན་བསམ་ནས། དེ་འདྲ་སོང་ལོ་དུས་དང་འབྲེལ་བ་ཡོད་མཁན་དེ་ཚོ་ལ་ལམ་སང་ལོ་ཐ་མ་ལ་བྲིས་ཡོད་ན་ཁག་པོ་ཡོད་ཡིན་ཙང་རྩོམ་པ་པོ་རྗེས་ལ་ལོ་བྲིས་ཡོང་དགོས་རེད། འོ་དེ་འདྲས་ཀྱི་ཆ་ནས་ད་ལུང་དྲངས་སྟངས་གཙོ་བོ་དེ་གཉིས་རེད་རོ། རྩོམ་པ་པོ་དང་དེབ་ཀྱི་མིང་གི་ལུང་འདྲེན་ཚུལ། རྩོམ་པ་པོ་དང་དུས་ཚོད་ཀྱི་ལུང་འདྲེན་ཚུལ། ད་ཆ་རྐྱེན་ཁ་ཤས་ཤིག་ཚང་དགོས་འདུག་ཡིན་ནའི་མིང་བཏགས་སྟངས་དེ་འདྲས་རེད། ད་ལྟའི་ཆ་ལ་ད་ཡོངས་གྲགས་འདྲ་བོ་དེ་ཅི་ཀ་གོ་གི་ལུང་འདྲེན་བྱེད་སྟངས་དེ་གཙོ་བོ་འདྲ་བོ་ཅིག་བརྩི་གི་ཡོད་རེད། དེ་མིན་ད་ལྟ་དེང་དུས་ཀྱི་སྐད་ཡིག་མཐུན་ཚོགས་ཀྱི་ལུང་འདྲེན་སྟངས་ཡོད་རེད། དེ་ནང་བཞིན་ཨ་རིའི་གི་སེམས་ཁམས་རིག་པ་བའི་ཚོགས་པ་ལ་ཡི་གི་ཡང་ལུང་འདྲེན་དེ་འདྲ་ཡོད་རེད། ད་དེ་ཚོ་ཡང་སྐབས་དང་དུས་སུ་མ་བབ་ཡིན་ཙང་དེ་འདྲས་ད་དམིགས་བསལ་ཞུ་གི་མེད། འོ་དེ་འདྲས་བྱས་ནས་རྣམ་པ་ཚོ་ཡང་རྗེས་མ་དེ་འདྲས་དགོངས་པ་བཞེས་ཡ་གི་ཆེད་དུ་ད་དེ་འདྲས་དེ་རིང་སྐབས་ཐོབ་འདི་ལ་སོ་སོ་གི་ཕ་ཡི་དཔྱད་རྩོམ་འདི་ལྟ་བའི་གི་མྱོང་ཚོར་དང་སྦྲགས་ནས་འོ་དེ་འདྲས་ད་བསམ་འཆར་ཞུ་ཡ་དེ་དེ་ཡིན། རྣམ་པ་ཚོ་ལ་འདི་དགོངས་པ་བཞེས་ཡ་གི་ཆེད་དུ་ཞུས་ཡིན་མ་གཏོགས། དེ་མིན་ང་ཡིན་པ་ཡིན་ནའི་ང་ནི་ཉམས་ཞིབ་པ་དེ་འདྲས་ག་མ་རེད། ཡིན་ནའི་སྐབས་དང་དུས་ལ་དེ་འདྲས་ཀྱི་དགོས་མཁོ་ཅིག་གཟིགས་ཡིན་ཙང་ད་ནི་ཨ་ནི་དེ་འདྲས་ཀྱི་མགོ་སྨོས་ཙམ་སྨོས་ཙམ་བྱས་ནས་ཞུས་ཡིན་པ་ཡིན་ན་རྣམ་པ་ཚོ་ཨ་ལས་དེ་འདྲས་ཅིག་ཡོད་ས་ར་ཟེར་རྗེས་མ་ཡང་ཁ་ཅིག་རེད། དེ་གི་ཐོག་ལ་རྟོག་ཞིབ་གནང་ཡ་ལ་ཕན་གི་རེད་བ། འོ་དེ་ཡིན། ད་དེ་ནི་སྤྱི་ཡོངས་ཀྱི་ཆ་ནས་ཞུ་ཡ་ལ་ཆོས་རིག་ལས་ཁུངས་ཀྱི་ངོས་ནས། དགོན་སྡེ་གྲྭ་ཚང་ག་བ་ཡིན་པ་ཡིན་ནའི། ཚན་རིག་དང་འབྲེལ་བའི་གི་སློབ་ཚན་བཙུགས་ཡ་དེ་ཚོ་ལ་ང་ཚོས་གི་ཤུགས་རྒྱབ་གི་ཡོད། དེ་ཤུགས་རྒྱག་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། བོད་མིའི་སྒྲིག་འཛུགས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་སྒྲུབ་མཁན་གྱི་སྒྲིག་འཛུགས་ཅིག་ཆགས་ཡོད་དུས། སྐྱབས་མགོན་རིན་པོ་ཆེ་གིས་ས་1980 གྱ་གྲངས་ནས་བྱས་ནས། ཚན་རིག་པ་དང་མཉམ་དུ་སེམས་དང་སྲོག་གི་ཚོགས་འདུ་རབ་དང་རིམ་པ་ཚོགས་ནས་ད་ལྟའི་ཆ་ལ་31 རེ་32ཅིག་ཚོགས་ཚར་བ་རེད། དེ་འདྲས་ལ་བརྟེན་ནས་ཨ་ནི་ཚན་རིག་པ་ཡིན་ན་རེད། སེམས་ཁམས་རིག་པ་བ་ཡིན་ན་རེད། ཀླད་རྩ་རིག་པ་བ་ཡིན་ན་རེད། དེ་ཚོ་ཚང་མ་ལོ་ང་རང་ཚོ་གི་ནང་དོན་རིག་པའི་གི་མཁས་པ་རྣམས་དང་མཉམ་དུ་བགྲོ་གླེང་བྱས་ནས། ཁོང་ཚོ་ཚང་མ་དེ་ང་རང་ཚོ་ལ་རིན་ཐང་ཅིག་མཐོང་ཙང་ཚུར་འཁོར་ཡོང་གི་རེད། རེད་དེ་ཡིན་ན་ད་ལྟ་ཕན་ཆད་ལ་དགོན་སྡེ་གྲྭ་ཚང་མང་པོ་ཅིག་གི་ནང་ལ་ཚན་རིག་གི་སློབ་ཚན་བཙུགས་ཡས་དཔེ་ཁག་པོ་རེད་ད། རྒྱུ་མཚན་གཙོ་བོ་ག་རེ་གསུང་གི་འདུག་ཡས་ཟེར་ན། ད་ང་རང་ཕྱོགས་མཐའ་ཁག་ལ་འདུག་ཟེར་ད་བཅར་བའི་སྐབས་སུ་མང་ཆེ་གིས་ཚན་རིག་སློབ་ཚན་བཙུགས་པ་ཡིན་ན་སོ་སོ་གི་ནམ་ཞག་རྒྱུན་དུ་དཔེ་ཆ་སྦྱང་ཡག་གི་དུས་ཚོད་དེ་ཚོ་འདང་གི་མི་འདུག་གསུང་གི་འདུག་ང་ཚོ་དེ་འདྲའི་ཞར་དང་ཞོར་ལ་བཀའ་མོལ་བྱུང་སྐབས་སུ་གསལ་བཤད་དེ་འདྲའི་ཞུ་རྒྱུ་བྱུང་། ཕྱོགས་གཅིག་ནས་ཐོབ་རྒྱག་ལ་ལྟ་ན། ཚན་རིག་གི་ཆེད་དུ་དུས་ཚོད་བཏང་བ་རེད་ལབ་ན་དཔེ་ཆ་གི་དུས་ཚོད་ཟ་སྐྱོ་འགྲོ་ཞིག་ཡིན་ནའི་དགོངས་པ་ཡག་པོ་བཞེས་པ་ཡིན་ན་འདི་གི་སོ་སོ་གི་བསྟན་པ་རྒྱས་ལ་ཕན་གི་རེད་ཟེར་ཞུ་འོས། ཨ་ནི་ཟེར་ན་ནང་པ་སངས་རྒྱས་པ་ལ་དངོས་གནས་གཞན་དྲིང་མི་འཇོག་པ་གི་ཆོས་ཤིག་ཡོད་རེད། ཚན་རིག་གི་རྙོག་པོ་མ་རེད། གོང་ས་མཆོག་གིས་དུས་ནས་དུས་གསུང་གི་འདུག་དེང་དུས་ཀྱི་སེམས་ཁམས་རིག་པ་འདི་ནང་པ་སངས་རྒྱས་པའི་སེམས་ཁམས་རིག་པ་ལ་ལྟོས་པ་ཡིན་ན། འཛིན་གྲྭ་ལ་མ་སོང་ན་སྔོན་འགྲོ་གི་གནས་ཚད་མེད་དེ་མི་འདུག་གསུང་གི་འདུག་འདུག་བྱས་ཏེ་ཁོ་ཚོ་སྔོན་འགྲོ་བྱས་ང་ཚོ་ག་ལས་རེད། མཐོ་སློབ་ཀྱི་ཚད་འདྲ་བོ་ཞིག་ཡོད་རེད། ཡོད་རེད་དེ་ཡིན་ནའི་ང་ཚོ་འདུག་ཡོད་སྲིད། ང་ཚོ་ཚུར་ཕྱོགས་དེ་ཚན་རིག་པ་དང་དེ་ཚོ་མཉམ་དུ་འབྲེལ་བ་མ་བྱས་ན་ཁོ་ཚོས་ཤེས་ཀྱི་མ་རེད། འབྲེལ་བ་མེད་དུས། ང་རང་ཚོའི་ངོས་ནས་ཁོ་ཚོ་ལ་སོ་སོ་གི་རིན་ཐང་དེ་ཕར་བཤད་པའི་གི་སྒོ་ནས་ཁོ་ཚོ་གི་བཤད་དེ་ང་ཚོ་ཏོག་ཙམ་ཞིག་ཚུར་མགོ་ཚོས་དགོས་རོགས། དེ་ཚན་རིག་སྦྱངས་པ་ཡིན་ན་ག་རེ་ཡོད་རེད། ཕུགས་ལ་བརྟན་པ་རྒྱས་རེད་ལབ་དེ་ག་རེ་ཟེར། དང་པོ་ཕར་ཕྱོགས་ཀྱི་མཉམ་དུ་འབྲེལ་བ་བྱེད། འབྲེལ་བ་བྱས་ནས་རྩོད་པ་ཅིག་རྒྱག་པ་ལ་དང་པོ་ཕར་ཕྱོགས་ཀྱིས་ག་རེ་བཤད་དེ་དེ་ང་ཚོས་མཁྱེན་དགོས་རེད་བ། ཕར་ཕྱོགས་དེ་ཅི་ཡང་མ་མཁྱེན་པའི་ཐོག་ནས་ནང་པ་སངས་རྒྱས་ཡག་ཤོས་ཡིན་ཟེར་རྩོད་པ་རྒྱག་འགྲོ་ན་ཁོ་ཚོ་གི་ནང་དོན་ཤེས་ག་ཁུ་ཅི་མ་ཤེས་པ་ཡིན་ན་རྩོད་པ་རྒྱག་སའི་གཞི་ལྷག་ཡོད་མ་རེད་བ། ཁོ་ཚོས་གི་བཤད་བཞག་པ་དེ་མཁྱེན་པ་ཡིན་ན། ཁྱོད་ཚོ་དེ་འདྲ་དེ་འདྲ་ཞིག་གསུང་གི་འདུག་དེ་གསུངས་པ་ཡིན་ན་ཨ་ནི་དཀའ་ངལ་དེ་འདྲ་དེ་འདྲ་ཞིག་འཕྲད་ཀྱི་འདུག་ནང་པ་སངས་རྒྱས་པའི་ནང་ལ་ཡོད་གསུང་གི་མ་རེད་ད། ཕར་དྲི་བ་བཏང་བཞག་ན་ཁོ་ཚོ་ཐོག་རེད་བ། ཐོག་རེད་དེ་ཡིན་པ་རེད་བ། ཨ་ལས་ད་དེ་བསམ་བློ་བཏང་ཡ་ཅིག་ཡོད་ས་རེད་བསམ་ནས་རིམ་པས་དེ་འདྲས་བྱས་ནས་ཁ་ཕྱོགས་སྟངས་དེ་ཁོ་ཚོ་གི་དེ་འདྲས་རེད། འདས་པའི་གི་སྐྱབས་མགོན་རིན་པོ་ཆེ་འོ་དེ་འདྲས་གནང་བའི་གི་དགེ་མཚན་ལ་བརྟེན་ནས་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ངས་ཞུ་འོས་མཚན་ཉིད་ཡོངས་གྲགས་བྱས་ནས་ཞུ་འོས། ཀླད་རྩ་རིག་པ་དང་ད་རི་ཅར་ཌེ་བི་སན་ཞུ་ཡས་ཅིག་ཡོད་རེད། ཁོ་རང་དེང་སང་ནང་པ་སངས་རྒྱས་པའི་གི་ཆོས་འདི་ལ་ཡིད་འཕྲོག་བྱས་ཉམས་ལེན་གནང་གིན་དེ་འདྲས་རེད། ཌོ་ནལ་གྷོ་མན་ལབ་ཡས་ཅིག་ཡོད་རེད། སེམས་ཁམས་རིག་པ། ཉི་མ་ལ་ཆུ་ཚོད་2་2་ཉམས་ལེན་གནང་གི་ཡོད་ཟེར་གོ་རེད། ཡག་པོ་རེད་བ་དེ་ཚོ། རེད་བ། ཡས་ཁོ་རང་ནང་པ་སངས་རྒྱས་འབྲེལ་བ་ཡོད་མ་རེད་བ། ཡིན་ནའི་སེམས་དང་སྲོག་གི་ཚོགས་འདུ་རབ་དང་རིམ་པ་ཚོགས་པའི་དགེ་མཚན་ལ་བརྟེན་ནས་ཁོ་ཚོ་ང་ཚོ་ལ་ཁ་གཏད་ཆགས་ཡོད་མ་རེད། ང་ཚོའི་བསྟན་པ་བསྣུབས་མཁན་གྱི་དགྲ་ཆགས་ཡོད་མ་རེད། རོགས་ཆགས་ཡོད་རེད་ད། འོ་དེ་འདྲའི་དགོངས་པ་མང་པོ་ཅིག་ལ་བཞེས་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་ཕེབས་པ་ནང་བཞིན་བྱས་ནས་ཆོས་རིག་ལས་ཁུངས་ངོས་ནས་ཤུགས་རྒྱག་ཡོད། དེ་རིང་ཡང་ནི་དེ་སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེ་ཕེབས་པ་དང་མཉམ་དུ་ཨ་ནི་རིན་པོ་ཆེ་གི་དབུ་འོག་གི་ཐོག་ནས་མ་འོངས་པ་དེ་འདྲའི་ཁམས་པ་སྒར་གྱི་ནང་ལ་ཚན་རིག་གི་སློབ་ཚན་དེ་འདྲའི་བཙུགས་ཐུབ་པ་ཡིན་ན་ང་ཚོའི་སྤྱི་བཏང་ད་ལྟ་ཕན་ཆད་ལ་ཚན་རིག་གི་སློབ་ཚན་དེ་ཚོ་ལ་གསོལ་ཕོགས་ཆ་ཚང་བ་ཅིག་ད་ཕུལ་ཐུབ་ཡོད་མ་རེད། ཟླ་བ་རེ་ལ་སྒོར་མོ་6500་རེ་ཕུལ་ཡོད་རེད། དེ་འདྲའི་ད་ལྟའི་ཆ་ལ་བཀའ་བརྒྱུད་ནས་ད་ངས་གྲངས་ཀ་འཁྲུག་མེད་ན་ཆོས་སྡེ་གཅིག་ནང་ལ་ལག་ལེན་བསྟར་གནང་གི་ཡོད་རེད། ས་སྐྱ་ནས་བཞི་ཡོད་རེད། རྙིང་མ་ནས་གཅིག་ཡོད་རེད། དེ་མིན་ཚང་མ་ལོ་ད་དགེ་ལུགས་ཀྱི་ནང་ལ་ལག་ལེན་བསྟར་མཁན་ཆགས་ཀྱི་འདུག་འོ་དེ་འདྲ་ཡིན་ཙང་རྣམ་པ་ཚོ་དེ་ཚོ་དགོངས་པ་བཞེས་ཡ་ནི་གཙོ་བོ་ད་སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེ་ལ་དེ་རེ་སྐུལ་ཞུ་ཡ་ཡིན། ཨ་ནི་མ་འོངས་པ་དེ་འདྲའི་དགོངས་པ་བཞེས་རོགས་ཞེས་ཞུ་ཡ་ཡིན། དེ་དང་སྦྲགས་བྱས་ད་དེ་རིང་ཡང་འདི་སླེབས་ཤོག་ལ་རྩ་བའི་གི་ཆ་ནས་དེ་རིང་བགྲོ་གླེང་དང་ཐད་ཀར་འབྲེལ་བ་མེད་དེ། 1995་གི་ལོ་ལ་ཆོས་ཚོགས་ཐེངས་ལྔ་པའི་གི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ཅིག་ཕེབས་ཡོད། གཞིས་ཆགས་ཁག་ལ་ཡོད་མཁན་གྱི་དགོན་སྡེ་གྲྭ་ཚང་རྣམ་པ་གིས་སོ་སོའི་གི་གཞིས་ཆགས་ནང་གི་མི་གི་ཆོས་ཀྱི་གནས་ཚད་དེ་ཚོ་གོང་མཐོར་གཏང་དགོས་རེད། བཀའ་སློབ་དེ་འདྲ་ཕེབས་འདུག་འོ་དེ་ཕེབས་པ་ནང་བཞིན་བྱས་ནས་གཅིག་བྱས་ན་ད་ལྟ་ཁམས་པ་སྒར་རེད། དེ་ནང་བཞིན་དཔལ་ཆོས་འཁོར་གླིང་གིས་དེ་འདྲའི་གནང་གི་ཡོད་ཤག་རེད། ཨ་ནི་ད་ལྟ་ཕན་ཆད་ལ་ཟུར་དུ་ཡང་གཞིས་ཆགས་ཀྱི་ཡུལ་མི་གི་ཆེད་དུ་ཡང་འདི་འདྲའི་ནང་ཆོས་ངོ་སྤྲོད་དེ་འདྲའི་གནང་སྲོལ་མེད་པ་ཡིན་ན་དེ་འདྲའི་ཡང་གནང་རོགས་གནང་ཟེར་སྐྱབས་འཇུག་ཞུ་ཡས་ཡིན། འདི་གི་ཐོག་ནས་ང་རང་ཚོ་ཆོས་ཀྱི་གནས་ཚད་དེ་གྲྭ་བཙུན་ཙམ་མ་ཡིན་པ་སྐྱ་བོའི་གི་ནང་ལ་དེ་གནས་ཚད་དེ་འདྲའི་ཞིག་ཡར་གོང་མཐོར་བྱུང་བ་ཡིན་ན་དེ་གི་ཏན་ཏན་ང་རང་ཚོ་ཚེ་འདི་ཕྱི་གཉིས་ལ་ཕན་གི་རེད་བསམ་གི་འདུག་འོ་དེ་གཅིག་ཞུ་ཡས་ཡིན། དེ་ནས་ཐ་མ་དེ་ལ་ཞུ་ཡས་ལ། དགོན་སྡེ་གྲྭ་ཚང་མང་པོ་ཅིག་ནང་ལ་སོ་སོ་གི་དགོན་པའི་གི་བཅའ་ཁྲིམས་ཀྱི་ཐོག་ནས་ནམ་ཞག་རྒྱུན་དུ་གྲོང་ཆོག་རྒྱུ་ཡས་དེ་ཚོ་ལ་ཡང་བཀག་རྒྱ་གནང་དགོས་རེད། དེ་ཚོ་ལ་ང་ཞུ་ཡས་ག་མེད། རྣམ་པ་ཚོ་གི་སྒྲིག་གཞི་དགོངས་དོན་བྱས་ནས་གནང་ང་ལ་རྗེས་སུ་ཡི་རང་རང་ཞུ་ཡས་ཡིན། རེད་དེ་ཡིན་ནའི་ཡུལ་མི་གི་ནང་ལ་རྐྱེན་ངན་གོད་ཆག་བྱུང་བའི་སྐབས་སུ། དེ་འདྲའི་སྐབས་སུ་ཡང་དམིགས་བསལ་དགོངས་བཞེས་ཀྱི་གནང་བ་ཞིག་གནང་བའི་གི་ཐོག་ནས་གྲོང་ཆོག་རྒྱུག་ཡས་ལ། གྲོང་པའི་མི་གི་གྲྭ་པ་ཨ་ནེ་བཏང་རོགས་གནང་ཞུ་བ་ཡིན་ན་དེ་འདྲའི་ཐོག་ནས་དམིགས་བསལ་དགོངས་བཞེས་ཀྱི་ཐོག་ནས་བཏང་གནང་རོགས་གནང་། དེ་འདྲའི་མ་བྱུང་བ་ཡིན་ན་ཨ་ནི་སོ་སོ་གཉེན་ཉེ་ཚན་གྲོངས་པའི་གི་སྡུག་བསྔལ་གྱི་སྒང་ལ་གྲོང་ཆོག་རྒྱུག་མཁན་མ་རག་ན་སེམས་ལ་ སྡུག་བསྔལ་འཕར་མ་ཡོང་གི་འདུག་དེ་འདྲས་མ་ཡོང་ཡ་གི་ཆེད་དུ་འདས་པའི་ནང་ལ་རྡ་རམ་ས་ལའི་དཀྱིལ་འཁོར་ནང་ལ་ཡིན་ན་དགོན་སྡེ་གྲྭ་ཚང་ག་ལ་གང་འཚམ་མང་པོ་ཡོད་རེད། རེད་དེ། གྲོང་ཆོག་རྒྱུག་ཡ་རག་ཁག་པོ་ཡོད་རེད་ད་སྐབས་རེ། ང་མི་སྐྱ་ཅིག་ཡིན་པ་ནས་ངས་སོ་སོའི་རོགས་པ་དེ་ཚོ་གི་ནང་མི་སྤུན་མཆེད་དེ་འདྲས་གྲོངས་པའི་སྐབས་སུ། གྲོང་ཆོག་རྒྱུག་ག་འགྲོ་མྱོང་། མཚན་གང་དེ་འདྲས་བསྡད་ཨ། མ་བསྡད་རང་འདྲས་རེད། ག་ནས་གྲྭ་པ་ཨ་ནི་ར་འོ་མ་ར། ཨོ། ས་ཆ་མ་གཏོང་ཚོ་གི་ཨ་ནི་ཞལ་འདོན་ཅིག་ད་བཏོན་བསྡད་མ་འདོད་ད། གྲྭ་བཙུན་གྱི་མཁྱེན་རྒྱ་དེ་ང་ཚོ་ཡོད་མ་རེད་དེ། ཡིན་ནའི་ས་ཆ་མ་གཏོང་ཚོ་གི་ཐོག་ནས་དེ་འདྲས་ད་འུ་ཐུག་ཐབས་ཟད་ཀྱི་ངོ་བོ་འདྲ་བོ་ཅིག་རེད། འོ་དེ་འདྲས་མ་ཡོང་བའི་ཆེད་དུ་ཨ་ནི་ཡུལ་མི་ལ་དགོངས་པ་བཞེས་ནས་ཡང་དེ་འདྲས་ཀྱི་སྐབས་སུ་དམིགས་བསལ་བཏང་ནས་ཨ་ནི་འོ་དེ་འདྲས་གནང་རོགས་གནང་ཟེར། མཐའ་མ་དེ་ལ་དེ་སྐྱབས་འཇུག་ཞུ་ཡས་ཡིན། ཨ་ནི་ད་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་གི་བསྟན་བདག་བླ་ཆེན་རྣམ་པ་སྐུ་ཚེ་ཡུན་དུ་གནས་པ་དང་། ཨ་ནི་ང་རང་ཚོ་ཚང་མ་ལོ་བོད་གངས་ཅན་གྱི་ཡུལ་ལ་མགྱོགས་ནས་མྱུར་དུ་མཉམ་འཛོམས་ཡོང་ཡས་ཀྱི་རེ་སྐུལ་དང་བཅས་ཐུགས་རྗེ་ཆེ། སྐུ་ངོ་ལགས་ཐུགས་རྗེ་གནང་། དེ་ནས་མཛད་རིམ་བདུན་པ། དེ་རིང་གི་སྐུ་མགྲོན་གཙོ་བོ་ཁམས་པ་སྒར་དཔལ་ཕུན་ཚོགས་ཆོས་འཁོར་གླིང་གི་དབུ་འཛིན་སྐྱབས་རྗེ་ཁམས་སྤྲུལ་དཔལ་ལྡན་ངེས་དོན་བཤད་སྒྲུབ་ཉི་མ་འཇིགས་མེད་ཕྱོགས་ལས་རྣམ་པར་རྒྱལ་བའི་སྡེ་རིན་པོ་ཆེ་མཆོག་ནས་ལམ་སྟོན་བཀའ་སློབ་བཀའ་དྲིན་ཆེ་རྒྱུ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། དབྱིངས་ཆེན་མི་ཐུབ་བདུད་ཀྱི་དཔུང་འཇོམས་པ། སྲིད་ཀྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་གུས་ཕྱག་འཚལ། དཀོན་མཆོག་གསུམ་གྱི་ཤེས་པ་གཙོ། ཨེ་ནི། ཐོག་མར་དེ་ལ་དེ་ནི་ལྷ་མིའི་རྣམ་འདྲེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་དེ་ནི་རང་གཞུང་ཆོས་རིག་ལས་ཁུངས་ནས་ད་ལན་རིས་མེད་གཞུང་ཆེན་བགྲོ་གླེང་ཐེངས་བདུན་པ་འདི་ཉིད་དེ་ནས་འདི་ག་གདན་ས་ཁམས་པ་སྒར་དུ་ཨེ་ནི་གོ་སྒྲིག་བཀའ་དྲིན་གནང་བ་འདི་ལ་དེ་ནས་ངས་གདན་ས་ཁམས་པ་སྒར་དང་བཤད་གྲྭའི་ཚབ་ཞུས་ཏེ་ངའི་ངོས་ནས་ཨེ་ནི་བཀའ་དྲིན་བླ་མེད་ཆེ་ཞུ་ཡ་ཡིན། ནི་དེ་ག་ནང་བཞིན་གྱི་ནི་ད་རིང་གཞུང་ཆེན་རིས་མེད་བགྲོ་གླེང་གི་ཐོག་ལ་དེ་ནི་ཕྱོགས་མཐའ་ཁག་ནས་ནི་ཕེབས་བསྡད་པའི་གི་རིས་མེད་ཀྱི་དེ་ནི་མཁན་པོ། དགེ་བཤེས། སློབ་དཔོན། སློབ་མ་རྣམ་པ་རེད། ཁོང་རྣམ་པ་ཚང་མ་ནི་ད་རེས་འདི་ཕེབས་པ་ལ་དེ་ནི་རང་གདན་ས་ཁམས་པ་སྒར་དང་བཤད་གྲྭ་དང་ང་རང་ངོས་ནས་ཚང་མ་ལོ་ལ་བྱོན་པ་ལེགས་སོ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ནི་ད་ཀུན་གྱི་དགོངས་པར་མངའ་བ་ལྟར་དུ་རེད། ནི་སྔོན་གྱི་དུས་སུ་ནི་རྒྱ་གར་འཕགས་པའི་ཡུལ་ལ་དེ་ནི་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་དེ་ཉིད་ཀྱིས་ད་ཆོས་ཀྱི་འཁོར་ལོ་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར་བ་ནས་བཟུང་སྟེ་ནི་རྒྱ་གར་འཕགས་པའི་ཡུལ་ལ་ནི་པཎ་གྲུབ་ནི་གྲངས་ལས་འདས་པ་དེ་འདྲས་བྱུང་ནས་ནི་དེ་དག་གི་རྒྱ་གར་ཆོས་ཀྱི་འབྱུང་གནས་ཞུ་བ་ནང་བཞིན་གྱི་ནི་སྔོན་གྱི་རྒྱ་གར་གྱི་ཡུལ་དུ་ནི་མདོ་སྔགས་ཀྱི་བསྟན་པ་དེ་ནི་ཧ་ཅང་གི་དར་རྒྱས་སུ་བྱུང་བ་དང་། ནི་དེའི་རྗེས་སུ་ད་ང་ཡི་བསྟན་པ་དེ་དེ་ནི་བྱང་ནས་བྱང་སུ་དར་བར་འགྱུར་གསུངས་པ་ནང་བཞིན་གྱི་དེ་ནི་སངས་རྒྱས་པའི་བསྟན་པ་དེ་དེ་ནི་རིམ་པས་བོད་གངས་ཅན་གྱི་ལྗོངས་སུ་མར་ད་ལོ་ཙཱ་བ་རྣམས་ཀྱིས་དེ་ནི་ བསྒྱུར་བ་དང་། དེ་ནང་བཞིན་གྱི་དེ་ནི་རིས་མེད་ཀྱི་དེ་ནི་མཁས་ཤིང་གྲུབ་པའི་སྐྱེས་བུ་དམ་པ་རྣམས་ཀྱིས་ནི་གསན་བསམ་སྒོམ་གསུམ། འཆད་རྩོད་རྩོམ་གསུམ་ལ་སོགས་པ་གནང་ནས། དེ་ནི་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་དེ་ནི་བོད་གངས་ཅན་གྱི་ལྗོངས་སུ་ནི་ཉི་མ་ཤར་བ་ནང་བཞིན་ཅིག་དེ་ནི་དར་བ་རེད། ནི་ཡིན་པ་ཡིན་ན་ཡང་། ཡང་ཆོས་ཟབ་ས་ལ་བདུད་ཟབ་ཟེར་བ་ནང་བཞིན་གྱི་ནི་བར་ལམ་གཅིག་ནས་ནི་དུས་ཀྱི་འཕོ་འགྱུར་གྱི་དབང་གིས་ནི་གངས་ལྗོངས་སུ་དེ་ནི་རྒྱལ་བའི་མདོ་སྔགས་ཀྱི་བསྟན་པ་ཡོངས་སུ་རྫོགས་པ་དེ་ནི་ད་ཉམས་ཆག་བྱུང་ནས་ནི་བསྟན་པའི་མེ་རོ་འཛག་པ་དེ་འདྲའི་ཅིག་གི་གནས་སྟངས་ཅིག་ཆགས་པ་རེད། ཡིན་ན་ཡང་དེའི་རྗེས་སུ་ད་བཙན་བྱོལ་ལ་ཚུར་འབྱོར་བ་ནས་བཟུང་སྟེ། ནི་གཙོ་བོ་རྒྱལ་དབང་ཐམས་ཅད་མཁྱེན་པའི་དེ་ནི་ཐུགས་བསྐྱེད་དང་འཕྲིན་ལས་རེད། དེ་དང་འདྲ་བ་གི་དེ་ནི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་བླ་མ་དགེ་བའི་བཤེས་གཉེན། དེ་ནང་བཞིན་གྱི་ད་མི་རེ་ངོ་རེ་ནས་ནི་དཀའ་བ་དང་དུ་བླངས། ངལ་བ་ཁྱད་དུ་བསད་ནས་དེ་ནི་བཤད་སྒྲུབ་ཀྱི་བསྟན་པ་དེའི་ཐོག་ལ་ད་ཐོས་བསམ་སྒོམ་གསུམ་གནང་ནས་ནི་སངས་རྒྱས་ཀྱི་བསྟན་པ་དེ་ནི་བསྟན་པའི་མེ་རོ་ནི་སླར་ཡང་ཡར་གསོས་ནས་ནི། ད་ལྟ་ང་རང་ཚོ་གི་ད་ལོངས་སུ་གསོལ་རྒྱུ་ཡོད་པ་གི་མཐོང་ཆོས་སུ་གྱུར་པ་ད་དེ་འདྲས་ཀྱི་ཆགས་ཡོད་རེད། དེ་ནི་ད་ནི་ད་མ་འོངས་པ་ཕྱི་མའི་དུས་སུ་དེ་ནི་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་དེ་ནི་ཇི་ལྟར་འབྱུང་མིན། དེ་ནི་ད་ལྟ་རང་རེ་རྣམས་ཀྱི་ད་ལ་རག་ལས་བསྡད་པ་དེ་འདྲས་ཅིག་ཡིན་པ་ཡིན་དུས། དེ་ནས་དེ་ལ་སློབ་དཔོན་ཆེན་པོ་དབྱིག་གཉེན་གྱིས་གསུངས་པ་ནང་བཞིན་གྱི་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དང་། དེ་འཛིན་བྱེད་པ་བསླབ་བྱ་དང་། སྒྲུབ་པར་བྱེད་པ་ཁོ་ནའོ། གསུངས་པ་ནང་བཞིན་གྱི་དེ་ནི་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་དེ་ནི་གཙོ་བོ་བཤད་པ་དང་སྒྲུབ་པ་གཉིས་ཀྱི་སྒོ་ནས་འཛིན་དགོས་པ་གསུངས་པ་དང་། དེ་ནི་སངས་རྒྱས་ཀྱིས་ཀྱང་མདོ་ལས་རབ་ཏུ་གསུངས་པའི་བྱ་བ་ནི་གཉིས་ཏེ། ཀློག་པ་ཐོས་བསམ་དང་། སྤོང་བ་བསམ་གཏན་ནོ་ཟེར་ནས་ད་གསུངས་པ་དེ་དག་ནི་དགོངས་པ་གཅིག་དང་དབྱངས་གཅིག་དེ་འདྲའི་ཡིན་དུས། ཨེ་ནི་གཙོ་བོ་ད་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་དེ་ནི་བཤད་སྒྲུབ་གཉིས་ཀྱི་སྒོ་ནས་ད་འཛིན་སྐྱོང་སྤེལ་གསུམ་གནང་ཡག་གི་ཐོག་ལ་ཨེ་ནི་ཐུགས་བསམ་བཞེས་དགོས་ཡ་དེ་གལ་ཆེན་པོ་ཡིན་པ་དང་། ཨེ་ནི་ད་རིང་ད་དེང་སང་གི་དུས་ཀྱི་དབང་དུ་བྱས་ན་ད་ཕྱོགས་གཅིག་ནས་དུས་སྙིགས་མ་ཡིན་པ་དེ་འདྲ་གསུང་གི་ཡོད་དུས། དེ་ནི་དེ་ཡང་སློབ་དཔོན་དབྱིག་གཉེན་གྱིས་དེ་ལྟར་ཐུབ་པ་དག་གི་བསྟན་པ་ནི། ལྐོག་མར་སུམ་གྱི་སྒྲ་དང་དྲི་མ་རྣམས། སྟོབས་དང་ལྡན་པའི་དུས་སུ་རིག་ནས་ནི། ཐར་པར་འདོད་པ་རྣམས་ཀྱི་བག་ཡོད་གྱིས། གསུངས་པ་ནང་བཞིན་ཡིན་དུས། དེ་ནི་སངས་རྒྱས་ཀྱི་བསྟན་པ་དེ་ཡང་དེ་ནི་ཅིག་ཆགས་སྡང་ཕྱོགས་རིས་དང་ནི་འཇིག་རྟེན་ཆོས་བརྒྱད་དང་དེ་འདྲའི་ཁོ་ནའི་དབང་དུ་མ་སོང་བའི་གི་དེ་ནི་ཕན་པ་དང་བདེ་བ་མ་ལུས་པའི་འབྱུང་གནས་རྒྱལ་བའི་བསྟན་པ་རིན་པོ་ཆེ་དེ་ནི་འཛམ་བུ་གླིང་འདིའི་ཁ་ལ་འཛམ་བུ་གླིང་འདིའི་སྟེང་ལ་དེ་ནི་ཡུན་ནས་ཡུན་དུ་གནས་ནས་དེ་ནི་བསྟན་པ་དང་འགྲོ་བ་ལ་ཕན་པ་རྒྱ་ཆེན་པོ་འབྱུང་བ་གི་ཆེད་དུ་དེ་ནི་ཚང་མས་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་དེ་ནི་བསྟན་པ་འདི་ལ་གཅེས་སྤྲས་སུ་མཛད་པར་ཞུ། ཞེས་གསོལ་བ་འདེབས་རྒྱུ་ཡིན། ཨེ་ནི་ད་ད་རིང་སྐབས་སུ་བབ་པ་གི་ད་བགྲོ་གླེང་འདི་ནི་དེ་ནི་གཙོ་བོ་ད་ཚད་མའི་བགྲོ་གླེང་ཡིན་ས་རེད། དེ་ཡིན་དུས་དེ་ནི་ཚད་མ་འདི་ནི་ད་གཙོ་བོ་ཕྱོགས་ཀྱི་གླང་པོ་དང་ཆོས་ཀྱི་གྲགས་པ་ལ་སོགས་པ་ནི་བརྗོད་པ་གི་དེ་འདྲའི་ཡང་ཐུན་མོང་མ་ཡིན་པ་གི་གཞུང་གཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ནི་སྤྱིར་བཏང་སངས་རྒྱས་ཀྱི་བསྟན་པ་འདི་ཧ་ཅང་གི་ཟབ་ཅིང་རྒྱ་ཆེ་བ་དེ་འདྲ་ཡིན་དུས་ནི་དེ་ད་ཅིག་འོལ་ཚོད་ཙམ་དང་གོ་ཡུལ་ཙམ་དུ་མ་ལུས་པ་གི་དེ་ནི་ཐོས་བསམ་གྱི་སྒྲོ་འདོགས་དཔྱིས་ཕྱིན་པ་བཅད་ནས་དེ་ནི་བསྟན་པ་ལ་དག་ཐེར་འོ་ད་འདྲ་གནང་ཡ་དེ་དེ་ནི་ཧ་ཅང་གི་ད་གལ་ཆེན་པོ་ ཡིན་ས་རེད། དེ་ནས་བྱེད་དུས་དེ་ནས་གང་ལྟར་ཡང་ད་འདི་ལྟར་བགྲོ་གླེང་འདི་འདྲས་གནང་དགོས་ཡ་གི་དེ་ནས་རྒྱུ་མཚན་འདྲ་བོ་དེ། ད་སྔོན་ཆད་ཡིན་ན་དེ་ནས་བོད་བརྒྱུད་ནང་བསྟན་དེ་ད་ནང་པ་སངས་རྒྱས་པའི་བསྟན་པ་སྤྱི་ཡི་ངོ་བོ་ལ་དེ་ནས་ཉམས་སུ་གནང་གི་ཡོད་རེད་ཀྱང་། དེ་ནས་སྤྱིར་བཏང་གི་རིས་སུ་མ་ཆད་པའི་དེ་ནས་གྲུབ་མཐའ་སོ་སོ་ལ་ནི་གྲུབ་མཐའི་འཛིན་སྲོལ་ནི་མ་འདྲ་བ་ཡོད་པ་དང་། ནི་ཐོས་བསམ་སྒོམ་གསུམ་གྱི་ཁ་ས་ལྟ་སྒོམ་སྤྱོད་གསུམ་གྱི་དེ་ནི་རྨད་དུ་བྱུང་བའི་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ད་དེ་འདྲས་ཅིག་ཡོད་བསྡད་པ་ཡིན་དུས། དེ་ནི་དེ་ཚོ་ལ་ཡང་དེ་ནི་ཅིག་དེ་ཚོ་ཚང་མ་ལ་ནི་ཐུགས་སུ་ཆུད་པའི་སྒོ་ནས་དེ་ལ་རང་རྒྱལ་གཞན་ཕམ་ལ་སོགས་པ་གི་བསམ་པ་དེ་ཚོ་ཕར་དོར་ནས། དེ་ནས་བློ་གྲོས་ཀྱི་སྒོ་ཡངས་པོར་ཕྱེ་ནས། དེ་ནས་ཆོས་བརྒྱུད་ནང་ཕན་ཚུན་གྱི་དེ་ནས་བགྲོ་གླེང་། ལྟ་གྲུབ་ཀྱི་ཐོག་ལ་བགྲོ་གླེང་ལྷུག་པོར་གནང་བའི་ཐོག་ནས། དེ་ནས་དག་སྣང་གི་ཉི་འོད་ནི་ཕྱོགས་དུས་ཀུན་ཏུ་ཁྱབ་ཐུབ་པ། འོ་ད་དེ་འདྲའི་ཅིག་གི་ཐོག་ནས་དེ་ནས་མདོར་ན་ད་རྟོགས་པས་བདག་གྲོལ་བ། ཐུགས་རྗེས་གཞན་གྲོལ་བ། རྟེན་འབྲེལ་ཐབས་ལ་མཁས་པ། འབྲེལ་ཚད་དོན་དང་ལྡན་པ་གསུངས་པ་ནང་བཞིན་གྱི་དེ་ནས་མདོར་བསྡུ་ན་ནི་མཐར་ཐུག་ནི་རང་རེ་ཚང་མ་དེ་ནས་རྣམ་པ་ཐམས་ཅད་མཁྱེན་པའི་ནི་གོ་འཕང་འབྱོར་ཐུབ་པ་གི་དེ་ནས་འབད་བརྩོན་དང་ནི་མཐུན་འགྱུར་ནི་ཚང་མ་གིས་དེ་ལྟར་གནང་བར་ཞུ་ཟེར་དེ་ནས་གསོལ་བ་འདེབས་པ་ཡིན། ཨེ་ནི་མཐའ་དོན་དེ་ལ་ང་རང་ཚོའི་ད་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་ཨེ་ནི་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། དེ་ག་ནང་བཞིན་གྱི་ཨེ་ནི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་ཨེ་ནི་སྐུ་ཚེ་ཞབས་པད་བརྟན་པ་དང་། དེ་ནས་སླར་ཡང་ད་རེས་འདིར་ཕེབས་པ་ཚང་མ་ལ་ཨེ་ནི་ངའི་ངོས་ནས་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། རིན་པོ་ཆེ་ལ་བཀའ་དྲིན་ཆེ། དེ་ནས་དེ་རིང་གི་མཛད་རིམ་མཐའ་མ། ཆོས་རིག་ལས་ཁུངས་ཀྱི་ལས་བྱེད་བསྟན་འཛིན་ནོར་བུ་ལགས་ནས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་རྒྱུ། སྟོང་གསུམ་འཇིག་རྟེན་ཀུན་གྱི་མགོན་གཅིག་པོ། སྲིད་ཞིའི་འགྲོ་བ་ཀུན་གྱི་མིག་གཅིག་པོ། མཐའ་ཡས་གདུལ་བྱ་ཀུན་གྱི་སྐྱབས་གཅིག་པོ། མཚུངས་མེད་ཤཱཀྱའི་དགེ་སློང་ཁྱེད་ལ་འདུད། ཞེས་མི་བཀུར་རྣམ་པར་རོལ་བ། འཛམ་གླིང་ཞི་བདེའི་ལྷ་བྱ་དཀར་པོ། འཕགས་མཆོག་སྤྱན་རས་གཟིགས་ཀྱི་རྣམ་སྤྲུལ། གོང་ས་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། ཨ་ནི། དེ་རིང་བོད་རྒྱལ་ལོ་2151བོད་ཟླ་4པའི་ཚེས་27སྟེ་ཕྱི་ལོ་2024ཟླ་བ་6པའི་ཚེས་3གྱི་ཉིན་བཟང་པོ་དེ་ལ་ཡ་ཨ་ནི་ཅིག་བཀྲ་ཤིས་ལྗོངས་ཁམས་སྒར་འབྲུག་མཐོ་སློབ་དྷརྨ་ཀ་རའི་སློབ་གཉེར་ཁང་དུ་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་བདུན་པའི་ཐོག་ཨ་ནི་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་མགྲོན་གྱི་གཙོ་བོ་ཁམས་པ་སྒར་དཔལ་ཕུན་ཚོགས་ཆོས་འཁོར་གླིང་གི་དབུ་འཛིན་སྐྱབས་རྗེ་ཁམས་སྤྲུལ་དཔལ་ལྡན་ངེས་དོན་བཤད་སྒྲུབ་ཉི་མ་འཇིགས་མེད་ཕྱོགས་ལས་རྣམ་པར་རྒྱལ་བའི་སྡེ་རིན་པོ་ཆེ་མཆོག་དང་། དམིགས་བསལ་གྱི་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་སྐུ་ངོ་དྲུང་འཕར་སྐུ་ངོ་རྒྱལ་མཚན་མཆོག་ད་ག་ནང་བཞིན་གྱི་དོན་བརྒྱུད་དགའ་ཚལ་གླིང་གི་དབུ་འཛིན་རྗེ་བཙུན་མ་བསྟན་འཛིན་དཔལ་མོ་མཆོག་དེ་ནས་སྤྲུལ་སྐུ་སྤོབས་པ་རབ་འབྱམས་པ་མཆོག་ཨ་ནི་གཞན་ཡང་རིས་མེད་བགྲོ་གླེང་ཐེངས་བདུན་པའི་ཐོག་ལ་ཡང་ཨ་ནི་ཅིག་ཆེད་ཕྱོགས་མཐའ་ཁག་ནས་ཆེད་ཕེབས་གསུང་བཤད་པ་དང་། ཨ་ནི་ཚོགས་བཅར་བ་ད་ག་ནང་བཞིན་ཨ་ནི་འདི་མ་བཀྲ་ཤིས་ལྗོངས་མི་མང་མང་པོ་ཕེབས་བསྡད་འདུག་ཚང་མ་ལ་ངས་བཅོས་མིན་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་མ་ཨ་ནི་ཐུགས་རྗེ་ཆེ་ཞུ་དགོས་ཡ་ཁག་ཅིག་ཡོད་པ་ནས། ཐོག་མ་དེ་ལ་ཡ་ཨ་ནི་སྐུ་མགྲོན་གྱི་གཙོ་བོ་ཁམས་པ་སྒར་དཔལ་ཕུན་ཚོགས་ཆོས་འཁོར་གླིང་གི་དབུ་འཛིན་སྐྱབས་རྗེ་ཁམས་སྤྲུལ་དཔལ་ལྡན་ངེས་དོན་བཤད་སྒྲུབ་ཉི་མ་འཇིགས་མེད་ཕྱོགས་ལས་རྣམ་པར་རྒྱལ་བའི་སྡེ་རིན་པོ་ཆེ་མཆོག་ནས་ཨ་ནི་ཚོགས་བཅར་བ་ཚང་མ་ལ་ཡ་ཨ་ནི་བླང་དོར་གྱི་བཀའ་སློབ་བཀའ་དྲིན་སྩལ་བ་བཀའ་དྲིན་བླ་ན་མེད་པ་ཆེ་ཞུ། དེ་ནས་དམིགས་བསལ་གྱི་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་སྐུ་ངོ་དྲུང་འཕར་ཀུན་དགའ་རྒྱལ་མཚན་མཆོག་ནས་ཨ་ནི་བཀའ་སློབ་བཀའ་དྲིན་བསྐྱངས་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཁམས་པ་སྒར་ཨ་ནི་འབྲུག་མཐོ་སློབ་དྷརྨ་ཀ་རའི་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་བདུན་པའི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་མཁན་པོ་བསོད་ནམས་དབང་རྒྱལ་ལགས། བསོད་ནམས་དབང་རྒྱལ་མཆོག་ནས་ཨ་ནི་ཕེབས་བསུ་དང་སྦྲགས་དགོན་པའི་ངོ་སྤྲོད་ ཨ་ནི་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡང་འདུག་བྱས་ནས་ཨ་ནི་གསལ་ཞིང་གནད་ལ་འཁེལ་བ་གནང་བ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ཁམས་པ་སྒང་འབྲུག་མཐོ་སློབ་དྷརྨ་ཀ་རའི་དབུ་མཛད་ལགས་ནས་ཨ་ནི་ཤེས་རབ་སྙིང་པོ་དེ་བཞིན་དཀོན་མཆོག་རྗེས་དྲན་ཨ་ནི་གསུང་འདོན་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་དང་བཅས། ཨ་ནི་མཚམས་འདི་ནས་ཨ་ནི་ཐུགས་རྗེ་ཆེ་ཞུའི་མཛད་རིམ་ཨ་ནི་མཇུག་བསྡུ་བ་ཡིན། ལགས་སོ། ཐུགས་རྗེ་ཆེ།